འཇུག་པའི་དོན་གྱི་ཤེས་པ་ཡིན་པར་སྟོན་པ་འཐད་མིན་སྐོར་རྩོད་ཡས། ད་ལྟ་ཅི་བཞག་ནས་སོ་ག་དེ་སོང་དང་དུ། འདི་ན་ད་ཅིག་གི་དོན་གྱི་ཤེས་པ་ཡིན་ཟེར་གི་འདུག་ག་ད་དོན་གྱི་སྤྱིར་བཏང་ནས། འདིའི་ཐད་ཀྱི་ལེགས་བཤད་སྣང་སྟེར་ཡིན་ན་ར་འདྲ། ཨ་ནི་གཞུང་ཞིག་བཀག་ནི་ཡིན་ན་འདྲ། དམ་ཆོས་ཐོག་སེར་ཡིན་ན་འདྲ། དེ་མང་པོ་ཅིག་གི་ནང་དུ་ན་ད་བླ་མ་མི་སང་གི་འདི་ན་དོན་སྤྱི་དེ་ཤེས་པ་ཡིན་ཟེར་བཞག་ས། དེ་ཤེས་པ་ཡིན་ཟེར་བཞག་ས་དེ་མོ་ཡོད་ནི། གཞུང་ཞིག་བཀག་ནི་གི་ནང་ན་ར་དེ་བས་ཀྱང་ཟབ་མོ་ཟིག་ཡོད་ནི། དོན་སྤྱི་དེ་ཤེས་པ་ཡིན་དགོས་རྒྱུ། དོན་གྱི་ཤེས་པ་ཡིན་ཟེར་ཏེ་ཁྱེད་རང་དོར་གི་དངོས་སུ་གསུངས་ཡོད་ནི་གཏམ། དེ་མོ་ཟིག་གསུངས་ཁྱེད་རང་དུ་ད་མང་ཟིག་གི་བསམ་ཡོང་ནས་ན། དོན་སྤྱི་དེ་ཤེས་པ་ཁོ་རང་ཤེས་པའི་ངོ་བོར་དུ་འཇོག་རྒྱུ་མ་གཏོགས་གཞན་པ་འཇོག་རྒྱུ་མེད་གོ་གི། ད་མང་ཟིག་གི་ད་བསམ་གི་ཡོད་ནི། ད་དེ་གི་ན་ན་ད་གཞན་པ་ཟིག་ཅིག་དོན་སྤྱི་ཟིག་འདི་ཅིག་ཁ་ཁ་ཟིག་དེ་ནས་དེ་ཅིག་འཇོག་རྒྱུ་མེད་གི་བསམ་དོ་ནི་ཡང་དོར་གི་ཅིག་ཆི་ཟིག་གོ་འགྲོ། བསམ་ཁོ་ནི་དེ་མོ་ཡོད་ས་རེད། དེ་སོང་དོན་དུ་དེ་དེ་རེད། ལྷག་པར་དུ་འདིའི་ཐད་ཀྱི་དེ་ནས་ད་རྣམ་འགྲེལ་གྱི་རྩ་བ་འདིའི་ནང་དུ་ར། སྐྱོན་རྒྱལ་རང་དུ་དེ་ཆི་ཟིག་ནས་སོང་ནས་ན། གལ་ཏེ་དེ་ནས་དེ་སྤུ་འཛིན་རྟོག་པའི་ངོ་ན་སྣང་བའི་བུམ་པ་ལྟ་བུ་དེ་སྤྱི་མཚན་ནི་ཤེས་པའི་དོན་ཉིད་ཡིན་ན་རང་མཚན་དུ་ཐལ་བར་འགྱུར་ཟེར་ཆ་སོང་དུས་དེ་དེ་ལྟར་འདོད་ཕྱིར་ཟེར་དེ་ཀྱང་ཧ་ར་ལན་རྒྱབ་པའི་གནས་སྐབས་དུ་ན་འདོད་ཟེར་དེ་ཀྱང་ལན་རྒྱབ་བཞག་ནས་ད། དེ་ལན་རྒྱབ་བཞག་ནང་དུ་ད་མང་ཆེ་བ་ཟིག་གི་བསམ་སོང་ན་འོ་དེ་ལྟར་འདོད་ཕྱིར་ཟེར་རྒྱུ་དེ་འདོད་ཟེར་བཞག་གི་ནི། དེ་གི་ན་ནི་ད་འདི་རང་མཚན་ཡིན་པར་འདོད་པའི་ཕྱིར་ཟེར་བཞག་དུས་དེ་འདོད་ཟེར་ལན་རྒྱབ་བཞག་དུས་དེ། ད་ལྟ་རང་མཚན་ཡིན་པར་འདོད་ཟེར་བཞག་ཟེར་ནི་དེ་སོང་དུས་ཤེས་པ་རང་གི་ངོ་བོར་གནས་པར་འདོད་ཟེར་ལན་རྒྱབ་ཡོད་གི་བསམ་ནས། དེ་ནས་ད་དོན་སྤྱི་ཤེས་པ་རེད་ཟེར་བ་མི་ཤེས་ག་གཞལ་བྱ་གཉིས་པོ་འདི་རེད། འདིའི་གནས་སྐབས་དུ་ན་རང་མཚན་དུ་འགྱུར་བས་ན་གཞལ་བྱ་གཉིས་པོ་མི་གྲུབ་པར་འགྱུར་རོ་ཞེ་ན། སྣང་བཏགས་ཀྱི་ཤེས་ནས། རྟོག་ཡུལ་གྱི་རང་གི་ངོ་བོ་དེ་ནང་གི་ཤེས་པ་ཡི་རྫས་སམ་ཕྱི་རོལ་གྱི་དོན་གང་ཡིན་དཔྱད་ན་ནང་ཤེས་པའི་ངོ་བོར་གནས་པའི་རང་མཚན་ཡིན་པ་དེ་ལྟར་འདོད་པའི་ཕྱིར་ན་ཐལ་བའི་གནོད་པ་གང་ཡང་ཡོད་པ་མ་ཡིན་ནོ་ཟེར་ཏེ་ཁྱེད་རང་དུ་གསུངས་བཏང་ནི་རེད། ད་རེད། ད་དེའི་གཞུང་དེ་ལ་བརྟེན་ནས་ཆི་ཟིག་ཟེར་གོ་གི་ཟེར་ཆ་སོང་ན་ཁྱེད་ཀྱི་དོན་སྤྱི་ཤེས་པ་ཡིན་པ་འདོད་ཟེར་ཏེ་ཁྱེད་རང་དུར་གི་བཤད་གོ་ག་གཅིག་དང་ཧར་ཀ་ན་ར་དེ་རེད། དེང་ལེགས་བཤད་སྣང་སྟེར་གང་མ་ར་དོ་ནའང་དུ་ནི་དེ་ཤེས་རྣམ་དེ་ཕྱི་རོལ་གྱི་དོན་གྱི་ཡུལ་དུ་ནི་དེ་ངོ་བོ་ཉིད་ཀྱིས་རྣམ་པར་སྒྲོ་བཏགས་པའི་ལྷག་པར་ཞེན་པའི་དབང་གིས། དོན་སྤྱི་ཞེས་ཕྱི་གཞིའི་ཐ་སྙད་བྱས་པ་སྟེ། དོན་ནི་རང་མཚན་པ་ཀུན་ལ་ཡང་དེའི་ངོ་བོ་ཙམ་དུ་འཛིན་པ་མཚུངས་པར་རྗེས་སུ་འགྲོ་བའི་ཕྱིར་ཟེར་ཏེ་ཁྱེད་རང་དུ་ན་ཅིག་གསུངས་བཞག་ག་དེ་ཡང་གཅིག་རེད། དེ་མ་ཡིན་པ་ན་འོག་ཏུ་ན་དེ་ནས་ལྡེ་མ་14་གི་ངོ་དུ་ན་ད་ལྡེ་མ་14་གི་ངོ་དུ་ན་དུ་ད་ལྡེ་མ་14་གི་ཡ་དེ་མགོ་ཕྱོགས་དུ་ན། སྒྲའི་བརྗོད་བྱ་ཤེས་པའི་རྣམ་པ་འདོད་པ་ཁྱོད་ལའང་མཚུངས་སོ་ཞེ་ན། ཤེས་པའི་རྣམ་པར་བརྗོད་བྱ་ལ་སྐྱོན་དེ་མཚུངས་པ་འཇུག་པ་མིན་ཏེ་ཟེར་ཏེ་གསུངས་བཏང་ཡོད་རེད། དེ་གསུངས་བཏང་དུས་དེ་སྒྲའི་རྣམ་པ་ཤེས། སྒྲའི་བརྗོད་བྱ་ཤེས་པའི་རྣམ་པ་འདོད་པའང་ཁྱོད་ལ་མཚུངས་ཏེ་དེ་གསུངས་དུས་སྒྲའི་དངོས་ཀྱི་བརྗོད་བྱ་དེ་ཤེས་པའི་རྣམ་པ་ཡིན་དགོས་ཀྱི་འདྲ་འདྲ་ཅིག་བཤད། ཧ་ར་ལན་རྒྱབ་པའི་གནས་སྐབས་དུ་ན་སྒྲའི་རྣམ་པའི་ཤེས་པའི་བརྗོད་བྱར་འདོད་པ་ཁོང་ཅག་ལ་ནི་སྐྱོན་དེ་འཇུག་པ་མ་ཡིན་ཟེར་ཏེ་ཁྱེད་ཀྱིས་ནི་ཞིག་གསུངས་བཏང་ཡོད་གི་ད་ལྟ། ཡོད་ཀ་དེ་ཡང་དེ་ནི་དེ་གཅིག་ཡིན་སོང་གི་འོ། དེ་རེད། དེ་གི་ད་ཡང་དེ་མ་ཡིན་པ་མིན་ན་གཅིག་གི་གང་གི་མཚམས་སུ་ནོ་གི། 26་གི་ངོ་དེ་ན་གཅིག་ཡོད་གི་ཡང་། 26་གི་ངོ་དེ་ན་ཅི་ཟོ། 26་གི་མགོ་གི་ཐིག་ཕྲེང་གཉིས་པའི་ངོ་དེ་ན་ཅི་ཟེར་བ་གི། རང་མཚན་གྱི་ངོ་བོ་གཞན་ལས་ལྡོག་པ་ལ་བརྟེན་ནས་རྟོག་ངོར་སྣང་བ་དེ་ཕྱི་རོལ་གྱི་ངོ་བོ་ཉིད་མེད་པའི་ཤེས་རྣམ་དེ་ལ་རིགས་སུ་སྒྲོ་བཏགས་པ་གང་ཡིན་པ་དེ་ལ་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས། ཁྱད་པར་གསལ་བ་རྣམས་ལ་འཇུག་པའི་དོན་ཅན་ཏེ་ཅེས་ད་ལྟར་གཅིག་གསུངས་བཞག་ག་ད་ལྟ་ན། དེའི་གནས་སྐབས་དུ་ན་ཡང་དེ་ནི་དེ་ཤེས་རྣམ་དེ་ལ་ཅེས་དེ་ཕྱིར་རང་གཅིག་གསུངས་བཞག་ཡོད་གི་ད། ཡོད་གི་ན། འོ་ད་དེ་རེད། ད་འདི་ཆ་ག་ར་རེད། ད་འདི་ཆ་ག་རེད། དེ་སོང་དུས་འདི་ཆ་ག་ད་དོན་སྤྱི་གཅིག་གི་ཤེས་པ་འདོད་པའི་དེ་ནི་དེ་ལུགས་ཟེར་དགོས་ནི་ཡིན་ན་འདྲ། དོན་སྤྱི་ཤེས་པ་རེད་ཟེར་ཞིག་གི་སྒྲུབ་བྱེད་ད་རྣམ་འགྲེལ་གི་ནང་གི་གཙོ་བོ་དེ་ཆ་རེད། ད་དེ་གི་ད་གཞུང་ཞིག་བཀག་ནི་གི་ནང་དུ་ན་དེ་ནི་དེ་སྤུ་འཛིན་རྟོག་པའི་ངོར་ན་སྣང་འདོད་ཀྱི་དོན་སྤྱི་དེ་ཤེས་རྣམ་ཡིན་གྱི་དེ་ཁྱེད་དངོས་སུ་ཤེས་རྣམ་ཡིན་གྱི་དེ་ཁྱེད་རང་གསུང་བ་ནི། ད་དུ་རུ་གི་གཞུང་ཁ་ཤས་ལ་བལྟས་ནས་དེ་ནི་ད་ཡིན་ཟེར་གི་ཡོད་ནི། ད་དེ་གོ་ག་ཅི་ཅིག་གི་དེ་ནི་དོན་སྤྱི་ཤེས་པ་ཡིན་ཟེར་གི་ཡོད་ནི་རེད། ད་མ་ཡིན་ཟེར་དགོས་ས་གི་བཤད་བྱེད་ཀྱི་གཙོ་བོ་གི་དེ་ཆ་ག་གང་གང་འཇོག་དགོས་ནི་རེད་ཅེས་ཆ་སོང་ན། ད་འདི་ལུང་ཆ་ག་བལྟས་ཡོང་ནི་ན་འདི་ན་ར་ནི། སྣང་བཏགས་ཤེས་ནས་རྟོག་ཡུལ་གྱི་ངོ་བོ་དེ་བློ་ཡི་རྫས་སམ་ཕྱི་རོལ་གྱི་དོན་གང་ཡིན་དཔྱད་ན་ཟེར་ཏེ་ཁྱེར་ཁྱེར་དཔྱད་ཡོང་ན་ཤེས་པ་ལས་གཞན་དུ་གྱུར་པའི་ཤེས་པ་ལ་སྣང་བ་ཞེས་བྱ་བ་ཅིག་གྲུབ་ཡ་ཡོད་མ་རེད་ཟེར་ཏེ་ཁྱེར་ཁྱེར་རང་སེམས་ཅན་དེ་གཅིག་རེད་ཟེར་མེད་ད། དེ་སང་དུས་དེ་དཔྱད་ན་དེ་ལྟར་དུ་ནི་དེ་ཤེས་པ་ལས་གཞན་དུ་གྲུབ་པ་མེད་པ་ཙམ་ལ་དགོངས་ནས་ཤེས་པ་ཡིན་ཞེས་བཞག་པ་ཡིན་གྱི་མ་གཏོགས་དོན་གྱི་ཤེས་པ་ཡིན་ཞེས་པའི་དོན་དག་མ་ཡིན་ཟེར་ཏེ་ཁྱེར་ཁྱེར་རང་ད་གཅིག་བཤད་དགོས་ནི་རེད་ཅིག་ག་ད་གཅིག་རེད། གཉིས་རེད། ད་མིན་ན་གཅིག་གི་དེ་ནས་བརྒྱ་དང་འདི་ཀྱང་མིན་སོང་ན་115་གི་ཐད་དུ་ན། 115་གི་ཐད་དུ་ན་ད་རེད། ད་དེའི་གནས་སྐབས་དུ་ན་ཅི་ཅི་ཏུ་116་གི་རེད་དོ་ཀ། 116་གི་ངོ་གནས་སྐབས་དུ་ན་གང་ཟེར་བཞག་གི་ཟེར་སོང་ནས་ན། སྒྲའི་དངོས་ཀྱི་བརྗོད་བྱ་དེ་གང་ཡིན་འདི་ན་དེ་ད་ཁྱོད་རང་མ་ར་བྲིས་ཡོང་ནི་རེད། ད་ལྟ་ཨེ་ཡོད་གི་དེར་དེ་ན་ཡོད་ཀ། ལན་ན་དེ་རེད་འདི་ན། རང་སྡེ་ཁ་ཅིག་གིས་དོན་དམ་པར་སྒྲའི་དངོས་ཀྱི་བརྗོད་བྱ་ཡོད་དེ། ཤེས་པའི་རྣམ་པ་དེ་ཙམ་གྱིས་བུམ་པ་ཞེས་བརྗོད་པའི་སྒྲས་བརྗོད་དོ་ཞེ་ན། ཅེས་དེ་སྔར་གོ་ར་བཞག་བཞག་ནི་རེད་དེར་ད། སྐབས་དེ་དོན་སྤྱི་ཤེས་པར་འདོད་སོང་ནས་ནི་འདི་རེད་དོ་ནི་རེད་ད། དོན་སྤྱི་ཤེས་པར་འདོད་སོང་ན་ཤེས་པའི་རྣམ་པ་དེ་བརྗོད་བྱར་འདོད་པ་བཞིན་ནོ་ཞེ་ན་ཟེར་རྒྱུ་དེ་ཁྲིག་སེ་རེད་ཡ་ད། དེ་རང་ལུགས་རེད་མོ་ད། རང་ལུགས་རེད་འགྱོ་ནི་རེད། དེ་ད་འགལ་འགྱོ་ནི་རེད་དངོས་སུ། རྣམ་འགྲེལ་རྩ་བ་རང་གི་ནང་དུ་ན་དེའི་ཐད་དུ་ན་དེ་རེད། དེ་ལ་ཉན་པའི་དེ་ནི་ཉན་པའི་བརྗོད་པ་ནི་དོན་གྱི་ཆ་གང་རྟོགས་པར་འགྱུར་ཟེར་ཏེ་ཁྱེད་ཀྱི་རང་དུ་གསུངས་བཞག་ཡོད་གི་ད་དེ། རེད་ཡ། གང་ཞིག་རྟོགས་པར་འགྱུར་ཏེ་རྟོགས་པར་འགྱུར་མི་རིགས་ཀྱི་ཟེར་ཏེ་ཁྱེད་ཀྱི་རང་དུ་གསུངས་བཏང་ནི་རེད་ཡ། དེ་རེད། དེ་ནི་དེ་ནི་ཉན་པའི་བརྗོད་པ་ན་ཞེས་པའི་དེ་སྒྲ་འཇུག་ས་དེ་གང་རེད་དང་། དེ་ནི་ཉན་པའི་བརྗོད་པ་ན་ཞེས་པའི་འདི་ནི་བརྗོད་པ་དེ་གང་རེད། ཤེས་པའི་རྣམ་པ་དེ་བརྗོད་པ་ཡིན་ཟེར་སོང་ན་དོན་གྱི་ཆ་གང་རྟོགས་པར་འགྱུར་ཏེ་དོན་གྱི་ཆ་གང་ཞིག་རྟོགས་པར་འགྱུར་ཏེ་རྟོགས་པར་མི་རིགས་ཀྱི་ཟེར་དགག་པ་བཏང་བཏང་ནི་རེད་ཡ་དེ། འོ་དེ་དེ་གཅིག་རེད། འོག་ན་དེ་ནས་དེ་ནས་སྒྲའི་དོན་ཆ་ནི་ཅི་བརྗོད་ཀྱིས་ཟེར། རྣམ་འགྲེལ་རྩ་བ་དེའི་ཐད་ཀྱི་རྣམ་འགྲེལ་རྩ་བའི་ནང་དུ་སྒྲའི་དོན་ཆ་ནི་ཅི་བརྗོད་ཀྱིས་དེ་ལ་གཞན་སེལ་བརྗོད་པར་བྱ་ཞེས་ཐད་དུ་ན་ཅི་གསུངས་པ། རྗོད་བྱེད་ཀྱི་སྒྲ་དེས་ཕྱི་རོལ་གྱི་དོན་ཆ་ཅི་ཞིག་བརྗོད་པར་བྱེད་ཅེས་དྲི་བ་ན། དོན་དེས་དེ་མིན་གཞན་སེལ་གྱི་ཆ་དེ་ཙམ་ཞིག་བརྗོད་པ་ཡིན་གྱིས་བརྗོད་པར་བྱ་སྟེ། དོན་ནི་རང་མཚན་དངོས་དང་དེ་ལ་རྗེས་སུ་འགྲོ་བའི་རིགས་དང་ཟེར་གི་འདུག་རྒྱུ་དེ་གང་རེད། སྤྱི་རྫས་གཞན་རེད། དེ་དང་ཤེས་པའི་རང་མཚན་གང་ཡང་བརྗོད་བྱར་མི་འཐད་ལ་གསུངས་དང་ཡོད་གི། རྗོད་བྱེད་ཀྱིས་དེ་མིན་བསལ་བ་ཙམ་གོ་ནུས་པའི་ཕྱིར་རོ། དེ་ཡང་དེ་ནས་དེ་བུམ་སྒྲས་བུམ་མིན་བཅད་པའི་བུམ་པ་ཙམ་གྱིས་ལྡོག་པ་སྟོན་པས་ན་བུམ་མིན་བཅད་པ་དོན་ལ་ཡོད་པ་ཡིན་ནོ་ཅེས་དེ་ཁྱེད་རང་དུ་གསུངས་དང་ཡོད་ག། ད་དེ་ནས་སྐབས་དེ་ན་གང་གསུངས་བཞག་གི་ཅི་དོན་དག་གསུམ་དགག་བཞག་ཡོད། གཅིག་དོན་རང་མཚན་བརྗོད་བྱ་ཡིན་ནོ་དགག་བཞག་ནི་རེད། རིགས་ཟེར་རྒྱུ་དེ་སྤྱི་རྫས་གཞན་སྤྱི་དོན་གཞན་དགག་བྱ་བརྗོད་བྱ་ཡིན་པ་དགག་བཞག་ནི་རེད། དེ་ནས་ཤེས་པའི་རྣམ་པ་དེ་ནི་དེ་རང་མཚན་པ་དེ་བརྗོད་བྱ་ཡིན་པ་དགག་བཞག་ནི་རེད། གསུམ་དགག་བཞག་འདི་ར། གསུམ་དགག་དེ་ཁྱེད་རང་ཆི་ཟིག་བྱ་བཞག་ཟེར། དེ་མིན་སེལ་བའི་ཆ་དེ་ཙམ་གྱིས་དེ་ནི་དེ་བརྗོད་བྱ་ཡིན་གྱི་དེ་ཁྱེད་རང་དུ་གསུངས་དང་ཡོད་གི་དེར་དེ་ན། ཨོ་དེ་རེད་དེ་རེད་དེ། ལན་ན་ཧར་ཀ་ན་ཆུ་གི་དུས་ད། དེ་རེད་དེ་ན། དེ་ལྟར་བཤད་ན་ཕྱི་དོན་རྐྱང་བ་དང་ནང་གི་ནི་བློ་རྣམས་ཡན་གར་བ་བརྗོད་བྱ་ཡིན་ན་ནི་བརྡ་དོན་གྲུབ་པ་མི་གྲུབ་ལ། དེ་གཉིས་ཐ་དད་པའི་བརྗོད་བྱ་ཕུང་གསུམ་པ་མི་གྲུབ་མོད། ཤིང་སྒྲས་ཤིང་མིན་ལོག་ཙམ་གྱི་གཞན་སེལ་བརྗོད་དོ་ཞེས་བྱ་སྟེ། དངོས་པོ་དེ་ལ་དེ་མིན་གཅོད་པ་དེ་ཙམ་ཞིག་འདི་གོ་བྱ་མིན་པར་གྲུབ་བོ་ཟེར་ཏེ་ཁྱེད་ཀྱང་ཡ་ད་ལྟ་རེད། དེ་གི་ན་དེ་རྣམ་འགྲེལ་གི་ནང་སྐབས་དེ་ན་དེ་ནི་དེ་དེ་གི་ད་ཁྱེད་རང་དེ་ནི་སྐབས་དེ་ནའང་དེ་ནི་དེ་དེ་མ་ཡིན་ཟེར་ཏེ་ཁྱེད་རང་ཅིག་གསུང་གི་ཡོད་ནི་རེད་ན་དེ་གཅིག་རེད། ཨ་ཀོ་དེ་དེ་ན་ཁྱེད་རྣམ་པས་གོ་ད། དེ་གི་ན་ཁྱེད་ཧར་ཀ་ན་འདི་ནི་ཡ་ར་ཅིག་ཁྱེད་རང་ན་ནི་དེ་ནི་དེ་འདི་114་གི་ངོ་དེ་ན་རྣམ་འགྲེལ་རྩ་བའི་ནང་དེ་ན་ཆི་གསུངས་ཡོད་གི། རྣམ་པར་རྟོག་པའི་གཟུགས་བརྙན་ནི། དེ་ཡི་མཐར་ཐུག་རྣམས་དང་བྲལ། དེས་ན་གཞན་སེལ་མཐར་ཐུག་ཕྱིར། དེ་ནི་དེ་ཉན་པ་གཞན་སེལ་བརྗོད་པར་བྱེད་ཟེར་རྒྱུ་དེ་ཡོད་གི། ད་འདི་ནང་གཅིག་གལ་ཆེ་གོ་ནི་རེད། དེ་ནི་འདི་ན་རྣམ་པར་རྟོག་པའི་གཟུགས་བརྙན་ནི་ཟེར་ཏེ་ཁྱེད་རང་རྣམ་པར་རྟོག་པའི་གཟུགས་བརྙན་ནི། དེ་ཡི་མཐར་ཐུག་རྣམས་དང་བྲལ་ཟེར་ཏེ་ཁྱེད་རང་དུ་གསུངས་དང་གོ་ཁ་དེར་དེ་ན། འོ་དེ། དེ་གསུངས་དོན་ནི་ནི་དེའི་གཟུགས་བརྙན་དེ་གང་འཇོག་གོ་ཧོ་ནི་རེད་ཅེས་ཆ་ཚང་ནི་ན་ད་འདི་རེད། རྗོད་བྱེད་ཀྱི་སྒྲ་ནི་བརྗོད་བྱ་དེར་སྣང་བ་རྣམ་པར་རྟོག་པའི་གཟུགས་བརྙན་དེ་དང་འབྲེལ་བ་ལྟར་ལ། དེ་ནི་དེ་རྟོག་སྣང་དེ་ནི་རང་མཚན་མཐར་ཐུག་པ་ཅན་དང་དེ་གཉིས་ཞེན་པའི་དབང་གིས་འབྲེལ་བས་ན། སྒྲའི་རང་མཚན་རྣམས་ནི་དོན་གྱི་གཞན་སེལ་དང་ཐུག་པའི་ཕྱིར་དེ་ན་ཉན་པའི་སྒྲའི་བརྗོད་བྱ་ནི། འདི་རེད། ཉན་པའམ་སྒྲ་ནི་བརྗོད་བྱ་ལས་གཞན་སེལ་རུ་བྱེད་པའམ་དོན་གྱི་གཞན་སེལ་དུ་སྟོན་པར་བྱེད་པར་བརྗོད་དོ་ཅེས་དེ་ཁྱེད་རང་དུ་གསུངས་དང་། འདི་ད་ལྟ་གི་དེ་ན་སློབ་དཔོན་ཆོས་མཆོག་གི་གཞན་སེལ་གྱི་འགྲེལ་བ་ཟིག་ཡོད་ནི་རེད། སློབ་དཔོན་ཆོས་མཆོག་གི་གཞན་སེལ་གྱི་འགྲེལ་བ་གི་ནང་དུ་ན། འདི་ལ་རྣམ་པར་རྟོག་པའི་གཟུགས་བརྙན་ནི་དེ་ཡི་མཐར་ཐུག་རྣམས་དང་བྲལ་ཟེར་གི་འདུག་འདི་དྲངས་འདི་ཁྱེད་རང་འདིས་རྣམ་པར་རྟོག་པའི་གཟུགས་བརྙན་གྱི་ངོ་བོ་ངོས་བཟུང་བ་ནི་རེད། ད་ཆོས་མཆོག་གི་དེའི་ནང་གི་དེ་ན། ཆོས་མཆོག་གི་ངོ་བོ་ངོས་བཟུང་བ་ནི་གི་འདིས་རྣམ་པར་རྟོག་པའི་གཟུགས་བརྙན་ཟེར་གི་འདུག་རྒྱུ་འདི། ད་ལྟ་གི་འདི་ན། ཤེས་རྣམ་ལ་འབྲེལ་རྒྱུ་མ་ཡིན་པར་ཆོས་མཆོག་གི་དེ་ནི་ཤེས་རྣམ་ལ་འབྲེལ་སོང་ན་དེ་མ་ཡིན་ཏེ་དེ་རང་རིག་པའི་ཡུལ་ཡིན་པའི་ཕྱིར་རོ་ཟེར་ཏེ་ཁྱེད་རང་ཏག་ཏག་གོ་དོན་གོ་ག། ཤེས་པའི་རྣམ་པ་ནི་མ་ཡིན་པ་དེ་རང་རིག་པའི་ཡུལ་ཡིན་པའི་ཕྱིར་རོ་ཟེར་ཏེ། ཤེས་རྣམ་མ་ཡིན་པ་དེ་གལ་ཏེ་ཤེས་རྣམ་ཡིན་ན་དེ་རང་རིག་གི་ཡུལ་དུ་འགྱུར་དགོས་གི། དེ་ནི་ད་ད་རེས་ཤེས་རྣམ་དེ་རང་རིག་པའི་ཡུལ་ཡིན་པའི་ཕྱིར་དེ་ན་དེ་ནི་གཟུགས་བརྙན་དེ་ཤེས་པའི་རྣམ་པ་མ་ཡིན་ཟེར་ཏེ་ཁྱེད་རང་དེར་གསུངས་རེད། ད་ཁྱེད་ཅག་གིས་ལྟ་དོ་ན། ཆོས་མཆོག་གི་གཞན་སེལ་གྱི་ཆོས་མཆོག་གི་གཞན་སེལ་གྱི་རྣམ་གཞག་དེ་དུས་ད་སྤྱིར་བཏང་དགེ་འདུན་གྲུབ་ཟེར་གོ་ནི་འདྲ་འདྲ། ཆོས་མཆོག་ཟེར་གོ་འདྲ་འདྲ། དེའི་ཐ་ཚོ་དེ་ཅག་གིས་མང་བོ་ཟིག་གསུངས་འདུག་ཟ། གཞན་སེལ་ཨ་ཆེ་གི་ལོ་རེ་དང་ལོ་ལྔ་ཆ་ག་ན་དཔྱད་རྩོམ་འཇོག་འཇོག་གི་བྲིས་ཡོད་ས་རེད། ཁི་ཅག་གི་རེད་ཨ། རྒྱ་གར་གི་མཁས་པ་ཅིག་དེ་འདྲའི་མང་བོ་ཡོད་གི། དེ་དེ་ཐང་གི་ཐང་གི་མང་བོ་དག་དེ་ཡོད་གི། འོ་དེས་ན་ཆོས་མཆོག་གི་དེ་ནས་དེ་ད་རེས་གི་གཞན་སེལ་གི་དེ་ནས་དེ་བཤད་པ་དེའི་ནང་དུ་ན་ཤེས་རྣམ་ཡིན་པ་དང་དངོས་སུ་དགག་ད་ཁྱེད་རང་དེ་རུ་གི་དངོས་སུ་དགག་ཡོད་ནི་གོ། ད་དགག་ད་ཁྱེད་རང་ད་ཚིག་ཧ་ལས་པ་ས་ནི་རེད། ད་དེ་རང་ངས་དེ་ཡི་གེ་དེ་ལོ་མི་འཇོག་གང་ལྟར་དེ་ཡུལ་ན་ཅིག་རྩིས་མཚོན་དང་འདི་ཅི་ན་ཡོད། ད་ད་ཡིན་ནའང་ད་ཅིག་ལེན་གྱི་མ་འོང་ད། མ་གཏོགས་དེའི་ནང་ཡོད་དེ་རུ་གི་བྲིས་ཡོད་གི། དེའི་ནང་དུ་ད་ཤེས་རྣམ་ཡིན་པ་དང་དངོས་སུ་དགག་ཡོད་ནི། ད་ཤེས་པའི་རྣམ་པ་མ་རེད། མ་ཡིན་པའི་རྒྱུ་མཚན་དེ་ཤེས་རྣམ་དེ་རང་རིག་གི་ཡུལ་ཡིན་པའི་ཕྱིར་གྱི་རྟགས་བཀོད་བཏང་ནི། ད་མདོ་ལྟར་གོ་ག། ཤེས་རྣམ་དེ་རྣམ་པར་རྟོག་པའི་རང་རིག་གི་ཡུལ་ཡིན་པའི་ཕྱིར་ན་དེ་ནི་དེ་ད་གཟུགས་བརྙན་དེ་མ་རེད་ཅེས་དེ་ཁྱེད་རང་དེ་རུ་གི་དེ་ཁྱེད་རང་བྱ་བ་ནི་རེད་ནི་ད་རེད། ད་དེ་རུ་གི་བྱ་ཁྱེད་རང་དུ་དེ་འདི། འདི་ཅི་ཟེར་དགོས་འདུག་འདི་ལྟ་དགོས་ན་དེ་གི་འདི་མི་ཙམ་པོ་དུ་མ་རེད་ཡ། དེ་སོང་དུས་ད་འདི་ཡིན་གཅིག་མིན་གཉིས་ཀྱི་ལེའུ་དང་པོ་ལ་ལྟ་དགོས་ནི་ཟེར་རེད། ལེའུ་དང་པོ་ནང་གི་ལེའུ་དང་པོ་མ་ལྟ་ན་གཞན་སེལ་གྱི་ཁ་ཐུག་དེ་ལྟ་དགོས་ནི་ཟེར་རེད། གཞན་སེལ་གྱི་ཁ་ཐུག་ལྟ་ན། ཅིག་གིས་ཆི་ཟིག་གསུངས་བཞག་པ་ནི་རེད་ཟེར་ན་ནི་སེལ་བ་གྲུབ་པའི་དགོས་པ་བཤད་ས་ལྟ་ན་ལྟ་དགོས། སེལ་བ་གྲུབ་པའི་དགོས་པ་བཤད་ས་ལྟ་ན། ལེགས་བཤད་སྣང་གཏེར་གྱི་ཡ་ལྟ་ན། སེལ་བ་དང་སྣང་བ་གཉིས་ཀྱི་དགོས་པ་ཟིག་བཞག་པ་ནི་ད་ལྟ་ཁྱེད་ཅག་གི་གོ་བ་རེད་ད། གལ་ཏེ་དེ་ཉིད་ནི་ནུབ་མོ་ཟེར་བ་ནི་རེད། ཁྱོད་སེལ་བ་ཟེར་གི་འདུག་ཅེ་ན་དངོས་མེད་ཡིན་ཆར་སོང་བ་ཡིན་ན་རྟོག་པའི་ངོར་ལ་སྣང་བའི་ཚེ་ན་རྣམ་པ་འདྲ་མི་འདྲ་ཤར་རྒྱུ་ཡོད་ས་མེད་ག། དངོས་མེད་ཀྱི་རྣམ་པ་ལ་ཤར་རྒྱུ་མེད་ག་ཟེར་ཡོང་དུས་དེ་ལ་བླ་མ་མི་བསམ་ལེགས་བཤད་སྣང་གཏེར་ན་ལན་རྒྱག་འོང་ཅེ་ན། སེལ་བ་ཤར་བའི་གནས་སྐབས་དེ་ན་ད་ར་གི་དེ་ནི་དགག་གཞི་སེལ་གཞི་གཅིག་ངེས་པར་དུ་དེའི་གནས་སྐབས་དེ་ན་རྣམ་པ་ཤར་དགོས་འདྲེ་མ་གཏོགས་སེལ་གཞི་གཅིག་མ་ཤར་ན་གཞན་སེལ་འཇོག་ཁ་ཉན་ནི་མ་རེད་ཟེར་འོང་ནི་རེད། དེ་ན་དེའི་རྣམ་པ་དེ་གང་རེད་ཟེར་ཚོགས་ནི་སེལ་གཞི་གི་སྣང་བ་རེད་ཟེར་ཉན་པ་དེ་ཉིད་སྣང་བ་ཟེར་གི་ཡོད་རེད། འོ་ན་དེའི་སྣང་བ་དེ་རྐྱང་བ་གི་གྲུབ་སོང་ན་ཆོག་ག། རྟོག་པའི་ངོ་ན་སྣང་ཆ་རུང་དུ་དེ་སྣང་བ་དེ་རྐྱང་བ་བཞག་བཞག་ན་ཆོག་ག། སྣང་བ་རྐྱང་བ་གི་སྟོབས་ཀྱིས་དེ་ནས་དེ་བརྡ་འདོགས་རྒྱུ་རེད། ད་ཅིག་གིས་འདི་འདྲ་ཅིག་ཆི་ཟིག་དགོས་འདྲ་བའི་རྟོག་པ་ཡུལ་ལ་འཇུག་རྒྱུ་རེད། འདི་ཚང་མ་སྣང་བ་གི་ཤེས་བཏང་ན་ཆོག་ག་མ་གཏོགས་དེའི་སྣང་བ་དེ་མ་ཡིན་ནི་སེལ་བ་ཅིག་འཇོག་པ་ལ་དགོས་པ་མེད་ག་ཅེས་སོང་ན། གལ་ཏེ་སེལ་བ་ཅིག་མ་བཞག་ག་སྣང་བ་རྐྱང་བ་ཡིན་ཆར་སོང་ནས་ན། སྒྲ་རྟག་སྒྲུབ་འཇུག་ཏུ་བརྗོད་པ་ལ་བརྗོད་པའི་སྐྱོན་ཁྱེར་གི་བརྗོད་པ་རྣམས་ཆ་ག་འབབ་ཡོང་ནི་རེད་ཅེས་དེ་ཁྱེད་རང་ལེགས་བཤད་སྣང་གཏེར་ལེའུ་དང་པོའི་སྐབས་དང་གསུངས་ག། ད་ལྟ་ཁྱེད་ཀྱིས་དེ་ཡིན་གཅིག་མིན་གཉིས་དུས་ད་དེ་མཚམས་དུ་ན་ཧ་ལས་པའི་གནད་འགག་གསུངས་ཡོད་ནི་ད་འདོད་ལྟར། དེའི་གསུང་དོན་དུ་དེ་སྣང་སེལ་གྱི་དགོས་པ་སོ་སོ་ན་གཉིས་བཤད་ཡོད་ནི་དེ་ན། སྣང་བའི་དགོས་པ་དེ་གང་རེད་ཅེས་བྱ་དུས་ན། སྣང་གཞི་སྣང་སེལ་གཞི་གི་རྣམ་པ་ཤར་འབྱུང་རྒྱུ་དེ་སྣང་གཞི་སྣང་བ་རེད་ཟེར་ཏེ། སེལ་གཞི་གི་རྣམ་པ་ཤར་རྒྱུ་དེ་ཡང་སྣང་བ་ཟེར་ནི་རེད་ཟེར། སེལ་བ་ཟེར་གི་འདི་ཅི་ད་གང་ཟེར་ནི་རེད་ཟེར་དུས་ན། དེ་འདྲའི་རྣམ་པ་ཤར་བ་ལ་བརྟེན་ནས་དེ་མིན་རྣམ་པར་སེལ་བ་ཙམ་གྲུབ་ཁུལ་ཡོད་ད། ཙམ་ཞིག་གྲུབ་དགོས་འདུག་དེའི་ནང་སེལ་བ་ཟེར་ནི་རེད། རྟོག་པ་གི་དེ་གྲུབ་ཏོ་གོ་བའི་རྒྱུ་མཚན་གྱིས་ན་སེལ་འཇུག་ལ་ལོག་སོང་འདྲེ་མ་གཏོགས། རྟོག་པའི་ངོ་ན་དེ་འདྲ་གི་སེལ་བ་དེ་གྲུབ་ཁུལ་ཅིག་ག་མེད་ན། རྟོག་མེད་ཀྱི་ངོ་ན་རྣམ་པ་ཤར་བ་དང་གཅིག་པ་གཅིག་ཆགས་འགྱོ་ནི་རེད་ཟེར་ནི་དང་། ད་དོན་སྤྱི་ཤེས་པར་འདོད་སོང་བ་ཡིན་ན། དོན་སྤྱི་ཤེས་པར་འདོད་སོང་བ་ཡིན་ན་གཅིག་གང་རེད་ཟེར་སོང་ན། སྒྲ་རྟག་སྒྲུབ་འཇུག་ཏུ་བརྗོད་པ་ལ་བརྗོད་པའི་སྐྱོན་ཁྱེར་གི་ཐམས་ཅད་དུ་འབབ་ཡོང་ནི་ད་འདོད་ལྟར་རྟོག་པ་ལ། བསྟན་པའོ། སྒྲུབ་འཇུག་ཡིན་པར་ཐལ་ཡིན་པའོ། ད་འདི་ཡི་ཧར་ཀ་འདི་ན་སྣང་བ་ལས་གཞན་དུ་གྱུར་པའི་འདི་ནི་ཅིག་འཇོག་རྒྱུ་མེད་གསུངས་ནི་རེད་ན། རྟོག་མེད་ལ་སྣང་བ་འཇོག་པ་ལས་ལོགས་སུ་གྱུར་པའི་སེལ་བ་འཇོག་རྒྱུ་མེད་པ་ནང་བཞིན་དུ། འོ་འདི་ན་སྒྲ་རྟག་སྒྲུབ་འཇུག་ལ་བརྗོད་པའི་སྐྱོན་བླ་མ་མི་གསུང་དེའི་གནས་སྐབས་འདི་ན་སྣང་སེལ་གཉིས་ཀའི་ཟློས་ཤེས་ད་ཅི་གྱུར་རུང་སེལ་བ་མེད་ན་སྣང་བ་གི་སྟོབས་ཀྱིས་གྲུབ་འཇོག་ག་ཡིན་སོང་ན། ད་དེ་ཟིག་གི་ན་སྒྲ་རྟག་སྒྲུབ་འཇུག་ལ་བརྗོད་པའི་སྐྱོན་འབབ་འོང་ནི་རེད་ཅེས་དངོས་སུ་དེའི་རྒྱུ་མཚན་གྱིས་ན་སེལ་བ་ཟེར་གྱི་འཇོག་དགོས་ནི་རེད་ཅེས་འོང་ནི། དེའི་ཆ་དང་དུ་ད་ལྟ་ཧ་ད་ན་རྟོག་མེད་ཀྱི་བློ་ངོར་ན་ཤར་དོ། རྟོག་མེད་མ་ར་རྟོག་བཅས་ཀྱི་བློ་ངོར་ན་ཤེས་པའི་རྣམ་པ་ཅིག་ཤར་དོ་ག། དེ་མྱིང་ང་གང་ཟེར་ནི་རེད། སེལ་གཞི་གི་རྣམ་པ་ཟེར་ནི། དེ་མྱིང་ང་སེལ་གཞི་གི་རྣམ་པ་ཟེར། དེ་སེལ་གཞི་གི་རྣམ་པ་དེ་དང་། སེལ་གཞི་གི་རྣམ་པ་དེ་དང་ཧ་ད་གི་དེ་ནི་དེ་ཡུལ་དེ་གཉིས་ཀ་གཅིག་ཏུ་འཁྲུལ་ཆ་རུང་ཆ་དེ་མྱིང་ང་སེལ་བ་ཟེར་ནི་རེད། དེ་གཉིས་ཀ་གཅིག་ཏུ་འཁྲུལ་ཆ་རུང་དུ་གཞན་ཆ་ག་སེལ་ཐུབ་ཁོ་ནི་རེད། གཞན་སེལ་ཐུབ་ཁོ་ནི་གནད་འགག་དེ་དེ་གཉིས་ཀ་གཅིག་ཏུ་འཁྲུལ་ཐུབ་ཁོ་ནི་ན་ད་ཡོང་ཁོ་ཡིན་ནི་རེད། དེ་ཟེར་ན་གོ་ག། དེ་སོང་དུ་གཞན་སེལ་ཤེས་རྣམ་དེ་གཞན་སེལ་འཇོག་གཞི་རེད་ཟེར་ནི་རེད། གཞན་སེལ་གྱི་གཞི་རེད། གདགས་གཞི་གདགས་ཆོས་ཀྱི་འབྲེལ་བ་གྲུབ་ནི་རེད། དེ་གཉིས་ཀ། དེ་བྱས་ན་གོ་གི། གདགས་གཞི་གདགས་ཆོས་ཀྱི་འབྲེལ་བ་གྲུབ་ནི་རེད། དེ་གི་རྒྱུ་མཚན་གྱིས་ན། ཤེས་རྣམ་མཚམས་ལ་རེ་གཞན་སེལ་ཟེར་བཞག་པ་ས་ཡོད་ནི་རེད། དོན་སྤྱི་ཟེར་བཞག་པ་ཐང་དེ་ཡོད་ཆོག་ཆོག་ཡིན་ནི་རེད། རྒྱུ་མཚན། གདགས་གཞི་གདགས་ཆོས་ཀྱི་འབྲེལ་བ་གྲུབ་ནི་རེད། མཚམས་ལ་རེ་ཕུང་པོ་ལྔའི་ཚོགས་པ་དེ་ལ་གང་ཟག་ཟེར་བཞག་པ་ས་ཡོད་ནི་རེད་དོ། མིང་ཁ། ཨ་ཆ་གི་ར། ཨ་ཡ་དབུ་མ་རྒྱན་ཟེར་ཡོད་ནི་འདྲ་འདྲ། མ་ད་ན། དམ་ཆོས་རྟོགས་གསལ་ཟེར་གི་ཡོད་ནི་འདྲ་འདྲ། རྣམ་འགྲེལ་ལེགས་བཤད་སྣང་གཏེར་ཟེར་བ་འདྲ། འདི་ཅི་ནང་དུ་སོང་ད་ཕུང་ལྔའི་ཚོགས་ཙམ་པོ་དེ་ལ་གང་ཟག་ཟེར་བཞག་པ་ས་ཡོད་ནི་རེད་ད། གང་ཟག་ཏུ་འཛིན་པའི་འཛིན་པ་དེ་ཉིད་ཀྱིས་ཕུང་ལྔའི་ཚོགས་ཙམ་པོ་འཛིན་ཚུལ་གསུངས་པ་ནི། འོན་ཀྱང་གང་ཟག་ཏུ་འཛིན་པའི་འཛིན་པ་གིས་ཕུང་ལྔའི་ཚོགས་ཙམ་པོ་འཛིན་ཟེར་དགོས་ན་དཀའ་ནི་རེད་ད། དེ་ཧ་ལས་པ་དཀའ་ནི་རེད་ད། ཆོས་དང་གང་ཟག་གཉིས་ཀྱི་བདག་མེད་གཉིས་ལྟ་ན་ག་ཁྱེར་རུང་གནས་སྐབས་དེ་ན་དོན་ནི་སྟོང་གཞི་ཁ་ཁ་མེད་པར་ལོག་ནི་འདྲ་འདྲ། ཧ་ལས་པའི་དེ་ནི་དེ་འགྲིག་ནི་མ་རེད། མ་ད་ན་དཔལ་ལྡན་འདི་ཆི་ཟིག་གོ་ཟླ་བ་གྲགས་པས་དངོས་སུ་དགག་པའི་གནས་སྐབས་དེ་ན་ཚོགས་ཙམ་གང་ཟག་ཉིད་དུ་འདོད་ཀྱི་ཀུན་བཏགས་ཀྱི་བདག་རེད་ཟེར་དེ་ཁྱེར་རུང་མ་ད་ཀུན་བཏགས་ཀྱི་བདག་གི་ན་ཟླ་བ་གྲགས་པས་དེ་ནི་དགག་འོང་དུས་དེ་ཀུན་བཏགས་ཀྱི་བདག་གི་ན་བཞག་ད་ཁྱེར་ཁྱེར་རུང་དགག་འོང་མ་རེད། ཚོགས་ཙམ་གང་ཟག་གི་བདག་ཉིད་དུ་འདོད་ཀྱི་དེ་ཀུན་བཏགས་ཀྱི་བདག་ཟིག་རེད་ཟེར་དེ་ཁྱེར་རུང་གསུངས་པ་ནི་ལྟར། འོ་ན་ད་དེ་ན་ད་དེ་ཆི་ཟིག་གསུང་ཁོ་ནི་རེད་ཟེར་འོང་དུས་དེ་དོན་སྤྱི་འཇོག་དགོས་རྒྱུ་ངས་བསམ་སོང་ནས་ན་ག་རེ་ཟེར་ཟེར་ན་ཤེས་རྣམ་དེ་དོན་སྤྱི་གི་གདགས་གཞི་རེད། གདགས་གཞི་དང་གདགས་ཆོས་གཉིས་ཀ་མཚམས་ན་རེ་སོ་སོར་མ་ཕྱེ་ནས་གཅིག་ཏུ་དེ་བཤད་འདུག་ས་ཡོང་གི་ནང་མང་པོ་ཡོད་ནི་རེད་ཟེར། དེ་མ་ཡིན་པར་སྤྱིར་བཏང་གཞུང་མང་བོའི་ནང་ན་ར་གདགས་གཞི་གདགས་ཆོས་ཀྱི་ཁྱད་པར་སོ་སོ་མ་ཕྱེ་ནས་མཉམ་དུ་བསྟན་ཡོད་ས་མང་ནི་རེད། དེ་གི་རྒྱུ་མཚན་གྱིས་བཤད་གི་བསྡད་ནི་རེད་མ་གཏོགས་གཞན་སེལ་ཁོ་རང་དེ་ནས་དེ་དུ་ཤེས་རྣམ་ཡིན་གསུངས་པའི་གནད་གི་མ་རེད་ཟེར་ཡ། ད་ངས་དུར་གི་བཤད་ན་བསམ་གི་ཡོད། ད་གང་ལྟར་ན་གོ་ག་འོ་དུར་གི་ཟེར་དགོས་ནི་རེད་བསམ། ད་ལྟ་ཨེ་རེད་མི་རེད་ཁྱེད་ཅག་གིས་དེ་ནས་ག་ལེ་ཡི་ད་ཁྱེད་རང་བཤད་པ་རྒྱབ་ན་དུར་གི་གོ་ནི་རེད། ད་དོན་དག་གཅིག་རེད། གལ་ཏེ་ད་དུར་གི་བུད་སོང་ནི་ན་ཆི་ཟིག་ཡ་བཞག་བཞག་ན་ཆི་ཟིག་ནི་རེད་ཟེར་ན་ལེགས་བཤད་སྣང་གཏེར་གི་ནང་དེ་སྐྱོན་དུ་བརྗོད་དོན་འདྲ། ད་དེ་སྐྱོན་དུ་ཏག་ཏག་འབབ་ཡོང་ནི་རེད། དེ་གཅིག་ར། ད་དེ་གི་ཆོས་མཆོག་དང་འདི་ཆ་གི་གཞུང་དང་དངོས་སུ་འགལ་རྒྱུ་ནོ་ལ་རྩོད་མེད་རེད། དེ་སོང་དུས་དེ་ད་ཧ་ལས་པ་ཚ་མོ་དག་པོ་ཡོད་ནི་རེད། དེ་ད་ནི་བསྟན་འགྱུར་གི་ཁྲོད་ན་ཡོད་རྒྱུ་དེའི་ཆོས་མཆོག་གི་དེ་ནི་དེ་གཞན་སེལ་གི་ཐད་གི་བཤད་པ་དེའི་ནང་དུ་ནི་ཧ་ལས་པ་གསལ་བོ་ཡོད་ནི་རེད། དེ་ཅང་རྩོད་པ་རྩ་བ་ཉིད་མི་དགོས་ནི་ཟིག་ཡིན། གཅིག་རེད། གཉིས་རེད། གང་ཚེ་སོང་ན་ད་མདོ་སྡེ་པའི་ལུགས་ལྟར་ན་གཞན་སེལ་ཟེར་གི་འདི་ཅི་དེ་མེད་སོང་ད། ཁ་རྩང་ཅིག་བཤད་གི་ནོ་རེད། གཞན་སེལ་ཟེར་གྱི་མེད་སོང་ན་མཐར། གཞན་སེལ་ཟེར་གྱི་མེད་སོང་ན་མཐར་རྟག་པ་ཟེར་གྱི་འདུག་གི་མེད་ནས་ལོག་ནི་རེད་ད། ད་ཟེར་གི་ར་ཡོད་ནི་རེད། ད་སྟོན་གྱི་དངོས་པོ་འདོད་ནི་དེ་མི་ཡར་མར་ཅིག་ཆ་ཤས་རེ་ཡོད་ཁོ་ག་ད་དེ། ད་དེ་བྱེད་གིན་སོང་ན་ནི་དངོས་པོ་མེད་ཟེར་ནི་ཁོ། དངོས་མེད་མེད་ཟེར་ནི་ཁོ་ག་མེད་དགག་མེད་ཟེར་ནི་ཁོ་ག་རྟག་པ་རྩ་བ་ཉིད་ཡོད་མ་རེད་ཟེར་ནི་ཁོ་ནི་ད། དེ་ནི་གཞི་གྲུབ་ན་དངོས་པོ་ཡིན་ཁྱབ་ཟེར་ནི་ཁོ་ག་དེ་སོང་ན་མདོ་སྡེ་ལུགས་ཀྱི་བདེན་གཉིས་མེད་པར་ཐལ་འགྱུར་ནི་རེད། ད་ཁོ་ཀུན་རྫོབ་བདེན་པ་མེད་པར་ཐལ་འགྱུར་ནི་རེད་ད། ད་བདེན་གཉིས་འཇོག་རྒྱུ་མེད་གི་རེད། ད་བདེན་གཉིས་འཇོག་རྒྱུ་ཁོ་མ་ཀུན་རྫོབ་བདེན་པ་འཇོག་རྒྱུ་མ། ཀུན་རྫོབ་བདེན་པ་འཇོག་རྒྱུ་མེད་སོང་ན་འདི་ལ་དོན་ཐེག་པ་ཐ་ཤལ་ལུགས་ཀྱི་བདེན་གཉིས་ཀྱི་རྣམ་གཞག་གཞན་ཟེར་འདི་ཀྱི་ཀུན་རྫོབ་མེད་པར་ཐལ་བའི་སྐྱོན་ནོ། ཀུན་རྫོབ་མེད་ན་དོན་དམ་མེད་པར་ཐལ་བའི་སྐྱོན་ཡོད་ནི་རེད། ཨ་ནི་མ་བཤད་བཏང་ན་ན་དོན་དམ་མེད་པར་ཐལ་བའི་སྐྱོན་ནོ། བདེན་གཉིས་ལས་ཉམས་པར་ཐལ་བའི་སྐྱོན་ཡོད་ནི། ཀུན་རྫོབ་དང་དོན་དམ་གཉིས་ཀྱི་སྟེང་དེ་ནི་ཁྱད་པར་དེ་ནི་ཆི་ཟིག་བྱེད་དགོས་འདུག་ན། ཀུན་རྫོབ་ལ་ལྟོས་ནས་དོན་དམ་དུ་དོན་དམ་ཡིན་པ་འཇོག་ཐུབ་དགོས་འདྲ་མ། ཀུན་རྫོབ་ལ་ལྟོས་པ་མ་ཡིན་པར་དེ་ནི་ཀུན་རྫོབ་རྩ་བ་ཉིད་ནས་མེད་ནས་བདེན་པ་གཅིག་ཁོ་ན་བཞག་རྒྱུ་དེ་དེ་འཇོག་ཐུབ་ནི་མ་རེད་ནི། དེའི་རྒྱུ་མཚན་གྱིས་ན་བདེན་གཉིས་ཉམས་པར་ཐལ་བའི་སྐྱོན་ཡོད་ནི་རེད་བསམ་ནི་རེད་ནི། དེ་གཅིག་རེད། བདེན་གཉིས་ཉམས་པར་ཐལ་བའི་སྐྱོན་གཅིག་ཡོད་ནི་རེད་ཟེར་ཏེ་ཁྱེད་རང་འཇོག་རྒྱུ་དེ་གཅིག་རེད། གཉིས་རེད། ད་དོན་དག་གཉིས་པ་བཤད་བཏང་ནས་ད་གསུམ་པ་བཤད་ཡོང་། ད་གསུམ་གང་རེད་རེད་ཅེས་ཆ་མཚོན་ན། བཀའ་ཁྲི་དོན་སྤྱི་ཟེར་གྱི་འདི་ཁྱེད་དུ་མེད། དངོས་པོ་ཟེར་གྱི་འདི་མེད། དངོས་མེད་ཟེར་གྱི་ཡོད་མ་རེད་ཅེས་ཆ་མཚོན་ན་མེད་དགག་མེད་པར་ཐལ་བའི་སྐྱོན་ནོ་ནི། ད་མེད་དགག་རྩ་ནས་མེད་ཐལ། མེད་དགག་མེད་ཅེས་སོང་ད་གང་ཟག་གི་བདག་མེད་མ་ཡིན་དགག་ཡིན་ཟེར་གི་ཐུག་ནི། ད་ལྟར་ད་གང་ཟག་བདག་མེད་མེད་ཟེར་ས་མི་འཇོག་གི། ད་ལྟར་ད་གང་ཟག་བདག་མ་ཡིན་དགག་ཅེས་སོང་ད་གདགས་གཞི་ཁོ་རང་ཡིན་ཟེར་གྱི་ཟ་ནམ། ཡང་ན་ཤེས་རྣམ་ཡིན་ཟེར་གྱི་ཅིག་ན་ད་འཇོག་ས་བ་མ། ད་གང་ཟག་བདག་ཟེར་གྱི། དེ་གང་ཟག་གི་བདག་མེད་ཟེར་གི་འདུག་གི། དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་པ་དེ་རེད། ཡང་མིན་སོང་ན་གང་ཟག་གི་བདག་གི་དོན་ཁྱད་པར་དུ་བྱས་པའི་དེ་ནི་ཕུང་པོ་དེ་རེད་ཅེས་སོང་ད་བྱེ་བྲག་སྨྲ་བའི་འདོད་ཚུལ་དེ་ཆ་ག་ཨ་ན་མ་ན་ལོག་རྒྱུ་དེ་རེད་ད། བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་གི་འདུག་རྒྱུ་དེ་ལས་ལོག་སོང་ནི་རེད་ནི། དེ་རྩ་བ་ཉིད་ནས་འགྲིག་གི་མེད་ནི་རེད། འདི་རེད་དེ་སོང་དུས་མངོན་པ་ཡིན་ན་ཡོང་རོགས་མེད་ནི་ཟེར་ར། དེ་སོང་དུས་ཨོ་ཡ། མངོན་པའི་འདོད་ཚུལ་ཡིན་ན་ཡོང་མི་འདོད་ནི་ཟེར་རེད། དེ་རྩ་བ་ཉིད་ནས་མི་འགྲིག་ནི། དེ་གཅིག་ལོག་རྒྱུ་བསམ་གི། དེ་གཅིག་རེད། ཤེས་རྣམ་རེད་དེ་སོང་དང་དུ་ད། ཤེས་རྣམ་རེད་དེ་བཤད་སོང་ནི་ན། ད་དེ་ཤེས་རྣམ་དེ་ངོ་དེ་ན་མེད་དགག་གི་རྣམ་པ་ད་རེད་གི། དེ་ནི་བདག་མེད་ཀྱི་རྣམ་པ་འདི་ཆི་ཟིག་གོ། དེ་བདག་མེད་པ་དང་པོ་དེ་ཤེས་རྣམ་རེད་དེ་སོང་ད། དེ་ཤེས་རྣམ་དེ་ཉིད་ཀྱི་ངོར་ན་མེད་དགག་གི་རྣམ་པ་དེ་འདི་འཇོག་བྱ་སོང་དེ་ནི། དེ་ཤེས་པ་དེ་རང་འཛིན་རྟོག་པའི་རྟོག་བྱ་འཛིན་ཡོང་བའི་གནས་སྐབས་དེ་ན། དགག་བྱ་བཀག་ཤུལ་དུ་ཆོས་གཞན་གྱི་རྣམ་པ་ཤར་ཡོང་ནི་རེད། གསལ་རིག་གི་རྣམ་པ་ཤར་ཆ་རུང་འདྲེ་ཟིན་དེ་སོང་དུས་གང་ཟག་གི་བདག་མེད་མ་ཡིན་དགག་ཡིན་པར་ཐལ་བའི་སྐྱོན་ཡོང་ནི་རེད་ཟེར། འདི་ལྟར་ཤེས་རྣམ་བཞག་སོང་དུ་ཡང་། ཤེས་པ་གང་ཞིག་མེད་དགག་ཟིག་འཇོག་ཁ་ཉན་ནི་མ་རེད། ད་མདོ་ལྟར་ད་ཤེས་པ་གང་ཞིག་མེད་དགག་ཟིག་འཇོག་ཁ་ཉན་ནི་མ་རེད་ད། ཨོ་དེ་རིགས་མི་ཉན་སོང་དོན་དུ་ད་གང་ཟག་གི་བདག་འཛིན་སྒྲིབ་པ་ཐར་བ་མ་ཡིན་དགག་ཉིད་དུ་ཐར་བ་གང་རུང་ཉིད་དུ་ཐར་འགྱོ་ནི་རེད། ད་དུ་རུ་གི་དེ་ནི་དེ་སྐྱོན་མང་ཟིག་འཇོག་ནི་ན་མི་འགྲིག་གི་བསམ་ནས་ད་དེ་རེད་ཡ། དེའི་རྒྱུ་མཚན་གྱིས་ན། དོན་སྤྱི་ཤེས་པ་འདོད་རྒྱུ་དེ་རྩ་བ་ཉིད་ནས་སྤྱིར་བཏང་གཞན་སེལ་གྱི་ནད་འདྲ་བོ་དེ་ཡག་པོ་ཟིག་ད་འདང་ཅན་ཆི་ཟིག་དགོས་ན་རང་གི་བསམ་ན་དེ་བསམ་གི། ད་གཞན་སེལ་གྱི་གཞན་སེལ་འཇོག་དགོས་པའི་གནད་འགག་འདྲ་བོ་ཨ་ཙི་མ་ཤེས་ནི་རེད་བསམ་གི་ཡོད་དར། གཞན་སེལ་ཟེར་འདི་རྒྱུ་དེ་འཇོག་དགོས་པའི་གནད་རྩ་དེ་མ་གཏོགས་ད་རང་ཨ་མི་ཨ་ཤེས་རིག་དོན་སྤྱི་ཟེར་རྒྱུ་རིག་རྒྱུ་མེད་གི། བློ་ངོར་ཨ་ཙི་འཆར་གྲོགས་མེད་གི། དེ་གི་ན་ཤེས་པ་ཡིན་ཟེར་བཏང་ན་དེ་ག་རག་རེད། དེ་བཟུང་དེ་ཕྱི་རོལ་བ་ཅན་འཆར་གྲོགས་མ་ཡིན་ནི་རྒྱུ་མཚན་དེའི་ཕྱིར་དུ་ན་དཔལ་ལྡན་ཆོས་གྲགས་ར་ལས་གི་དང་བོ་དེ་ཙམ་གི་ཐུག་སོང་ནི་རེད་ད། དེའི་རྒྱུ་མཚན་གི་རེད་མ་གཏོགས་དེ་འཆར་རྒྱུ་ཡིན་ན་དེ་དགོས་ནི་མ་རེད། དེ་སོང་དུས་ད་དེ་གང་ད་ད་འགྲིག་གི་མེད་གི་ཟེར་གྱི་རྒྱུ་མཚན་དེ་དེ་མོ་ཟིག་རེད། ད་ལྟ་ཡིན་ནི་མིན་ནི་མི་ཤེས་རེད། གང་ལྟར་ན་ད་ཁྱེད་རྣམ་པ་ཆོ་གིས་ད་ཅི་རིགས་ཟེར་གོ་ནི་མི་ཤེས། གང་ལྟར་ན་ད་རང་གི་བསམ་ཚུལ་ཟིག་ཐོག་མ་རང་གི་བསམ་ཚུལ་བཤད་ན་ད་ལྟ་རེད། ད་དེ་གི་ན་དོན་སྤྱི་ཤེས་པ་ཡིན་ཟེར་གོ་ནི་མིན་ཟེར་གོ་ནི་ཁྱེད་རྣམ་པས་ཆི་ཟེར་གོ་མི་ཤེས། ད་གང་ལྟར་དེ་ནས་ད་ཡ་ད་དོན་སྤྱི་དེ་ནི་ཤེས་པ་ཡིན་མིན་གང་རུང་ཡིན་པའི་ཕྱིར་ཟེར་ག་ན་ཆི་ཟེར་གི་ད། ཡིན་ད་མིན་ད་ཡིན་ད། ཡིན་པར་ཐལ་ཟེར་དེ་དང་ནི་གལ་ཏེ་སྤྱི་ནི་ཤེས་ངོ་བོའི་དོན་ཉིད་ཡིན་ན་ཐལ་བར་འགྱུར་ཟེར་དུས་དེ་ལྟར་འདོད་ཕྱིར་ཞེས་གསུངས་ཤིག་ཡ། དེ་གཅིག་རེད། རྟགས་མ་དེ་ཟེར་མེད་ག། དེ་ལྟར་འདོད་ཕྱིར་ཟེར་བཞག་དུས་དེ་ན། དེ་ལྟར་འདོད་ཕྱིར་ཟེར་བཞག་ཡོད་ག། དེ་ལྟར་འདོད་ཕྱིར་ཞེས་གསུངས་པའི་ཕྱིར་དུ་ཡ། ཡ་ཆི་དེ། ད་དོན་སྤྱི་ཆོས་ཅན། ཡ་ཁྱོད་དེ་ལྟར་འདོད་ཕྱིར་ཟེར་གི་འདུག་གི། དེ་བཤད་ན་དེ་ལྟར་འདོད་ཕྱིར་ཟེར་རྒྱུ་ཡིན་པར་ཐལ་ཟེར། འདོད། བཤད་ན་དོན་སྤྱི་ཤེས་པ་ཡིན་པར་ཐལ། བཤད་ན་དོན་སྤྱི་རྡུལ་གྲུབ་ཡིན་པར་ཐལ། ཅིའི་ཕྱིར་ར། ཡིན་པར་ཐལ། ཅིའི་ཕྱིར་རེད། བཤད་ན་དོན་སྤྱི་རྡུལ་གྲུབ་ཡིན་པར་ཐལ། བཤད་ན་རྡུལ་གྲུབ་ལས་གཞན་པའི་དོན་སྤྱི་མི་རྙེད་པའི་ཕྱིར། བཤད་ན་དོན་སྤྱི་ཤེས་པ་ཡིན་པའི་དོན་མ་རེད། བཤད་ན་ཁི་གེ་གདགས་གཞི་ལས་མི་རྙེད་ཅེས་པའི་དོན། བཤད་ན་ཡ། བཤད་ན་ཅོ་ཀ་ནང་ཤེས་པའི་ངོར་གནས་པས་ན་ཅི་དང་ད། བཤད་ན་ནང་ཤེས་པའི་ངོར་གནས་ཡ་ད། གནས་ད་མི་གནས། གནས་ཅི་ན་ཚིག་ཟེར་དཀའ་བ། བཤད་ན་དེ་ནི་གནས་ཆར་སོང་ན། བཤད་ན་དེ་གནས་སོང་ན། བཤད་ན་དོན་སྤྱི་ཤེས་པ་ཡིན་ཏེ། བཤད་ན་ཤེས་པ་ལས་གཞན་པའི་མི་རྙེད་པའི་ཕྱིར་ཟེར་གྱི་ཡིན་པ་དང་། བཤད་ན་ཤེས་པ་ལས་མ་རྙེད་ན་ཤེས་པ་ཡིན་དགོས། བཤད་ན་རྡུལ་གྲུབ་ལས་མ་རྙེད་ན་རྡུལ་གྲུབ་ཡིན་དགོས། འདོད་ཟེར། ཨ་ལོ། ཨོ། དོན་སྤྱི་ཧ་ར་བཤད་སོང་ནི་ཡིན་ན། ཡ། ད་ཤེས་པ་ལས་གཞན་མི་རྙེད་ཟེར་རྒྱུ་དེ་གདགས་གཞི་ལས། གདགས་གཞི་ཤེས་པ་ལོག་ཡོད་པ་གང་ཞིག་གཟུགས་གདགས་གཞི་མ་རེད། མ་རེད་མོ། གཟུགས་གདགས་གཞི་མ་རེད། དོན་སྤྱི་གི་གདགས་གཞི་ཟེར་དགོས་ནས་ན་འདྲ། དེ་གདགས་གཞི་ཟེར་དགོས་ནས་ད་འདི་དེ་ཟེར་གོ་ཀ། ཐ་སྙད་བཏགས་པའི་གདགས་གཞི་ཟེར་རྒྱུ་ཡོད་ཀ་ག། ཨ་ཅག་གི་བརྟེན་ནས་བཏགས་པའི་གདགས་གཞི་དང་ཐ་སྙད་བཏགས་པའི་གདགས་གཞི་གཉིས་ཡོད་ཀ། དེའི་ནང་གི་ར་ཐ་སྙད་བཏགས་པའི་གདགས་གཞི་ཡིན་ནི་མ་རེད་གོ། འདི་བརྟེན་ནས་བཏགས་པའི་གདགས་གཞི་ཡིན་ནི་རེད། དེ་ཟེར་ན་ཤེས་ག་ཅི་ཅིག་བརྟེན་ནས་བཏགས་པའི་གདགས་གཞི་ཡིན་ནི་རེད། དེ་ལ་བརྟེན་ནས་བཞག་དགོས་ནི་རེད་མ་གཏོགས། ཡང་ཤེས་པ་དེ་ལ་དོན་སྤྱི་ཡོད་ཅེས་དེ་རིགས་ཅིག་བཞག་ནི་མ་རེད་གོ། ཐ་སྙད་བཏགས་པའི་གདགས་གཞི་ཟེར་ན་དེ་རིགས་ལོག་འགྱོ་ནི་རེད། ཡང་ཨ་ཅག་གི་འཇོག་ག་དེ་ལྟར་ཕྱིར་ཚིག་གི་དོན་བྱེད་ནུས་པ་དེ་བུམ་པའི་ཐ་སྙད་བཏགས་པའི་གདགས་གཞི་ར། དེ་ལ་བུམ་པ་ཅེས་བཞག་འཇོག་ནི་ར། འོ་ན་དེ་ནི་དཀྱིལ་འཁོར་ར་དེ་ཡིན་པ་དེ་དེ་མ་རེད། བརྟེན་ནས་བཏགས་པའི་གདགས་གཞི་གི་ནང་དུ་འཇོག་དགོས་ནི་རེད། དེ་རིགས་བཞག་དགོས་ནི་རེད། ད་དེའི་རྒྱུ་མཚན་གྱིས་ན་ཡ་ད་དོན་སྤྱི་དེ་ནི་ཤེས་པ་མ་ཡིན་ཟེར་རྒྱུ་ཡིན་པ། འདོད་ཟེར། ད་འདོད་སོང་ན་ཡ་ད་དེའི་ཐོག་ཐད་ཅང་ཆེ་བོ་ཟེར་ཡོང་རྒྱུ་མེད་སོང་རེད། རེད་ཆེ་གི་མེད་སོང་ན་ཡ་ད་དོན་སྤྱི་ཆོས་ཅན། ཡ་ད་ཁྱོད་ཤེས་པ་མ་ཡིན་པར། ཡང་ཤེས་པ་མ་ཡིན་པའི་རྟོག་པའི་སྣང་ཡུལ་གཅིག་ཡིན་ཟེར་རྒྱུ་ཡིན་པར་ཐལ། ད་འདི་ཡིན་ན་ད་དོན་སྤྱི་ཆོས་ཅན། ཁྱོད་དེ་ནི་ད་ཡང་བུམ་པའི་དོན་སྤྱི་ཆོས་ཅན། བུམ་འཛིན་རྟོག་པའི་སྣང་ཡུལ་ཡིན་པར་ཐལ། བུམ་པའི་དོན་སྤྱི་ཆོས་ཅན། བུམ་འཛིན་རྟོག་པ་ལ་སྣང་བར་ཐལ། བུམ་པ་མ་ཡིན་པ་ལས་ལོག་པ་དེ་བུམ་པའི་དོན་སྤྱི་འཇོག་དགོས་པའི་ཕྱིར། མ་དགོས་ན་བུམ་པའི་དོན་སྤྱི་དུ་འཇོག་རྒྱུ་ཡོད་པའི་ཕྱིར། འཇོག་རེད་གོ། ད་ཁྱེད་ཀྱིས་ལྟོས་གོ། ཁྱེད་ཀྱིས་བཞག་ཡོང་འདུག་གོ། ཁྱེད་ཀྱིས་ལྟོས་ཨ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བའི་ཆ་དེ་ནི་རེད་གོ། རེད་ཡ་ཡ། ད་ཡིན་ན་ངས་ལོག་པ་ཡིན་པར་ཐལ་ཟེར་དུས་ཅིའི་ཕྱིར། ལོག་པར་སྣང་བའི་ཆ་ཡིན་ཟེར་ཁྱེད་ཀྱིས་དོན་འཇོག་གོ་ནི་རེད། ད་ཁྱེད་ཀྱིས་ཞིབ་ཆ་ཡོད་གོ་ག། བུམ་པ་མ་ཡིན་པ་ལས་ལོག་པ་དང་བུམ་པ་མ་ཡིན་པ་ལས་ལོག་པར་སྣང་བའི་ཆ་གཉིས་ཀ་ཞིབ་ཆ་རྒྱག་ཐུབ་གོ་མོ་ཅི། གོ་ག་དེ་རེད། དེ་འཇོག་གི་ཡོད་ནི་རེད་གོ། ངོ་མ་ཡོད་ནི་རེད། ཡིན་པ་ཅི་རེད་དེ་ཟེར་རེད། ལོག་པར་སྣང་བ་ཅིའི་ཕྱིར། ལོག་པར་སྣང་བའི་ཕྱིར་མ་ཁྱབ། ཐར་ལམ་གསལ་བྱེད་ན་དེ་ཟེར་གོ་གོ་ཨ། དགོས་ནི་རེད། ད་ཡིན་ན་ད་ལྟ་ག་ག་ནི་རེད། དེ་སོང་དུས་གོ་ག་ད་ཅི་ཅི་ད་ད་ཡ་བུམ་འཛིན་རྟོག་པ་ཆོས་ཅན། ཁྱོད་ལ་བུམ་པ་མ་ཡིན་པ་ལས་དོན་སྤྱི་དེ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བར་ཐལ། ཨོ་ཉ། བུམ་པ་མ་ཡིན་པ་ལས་ལོག་པར་སྣང་ན་བུམ་པ་མ་ཡིན་པ་ལས་ལོག་པ་སྣང་དགོས་པར་ཐལ། གཞི་དེ་རྟག་པར་སྣང་ན་གཞི་དེ་རེད། གཞི་དེ་རྟག་པར་སྣང་ན་རྟག་པ་སྣང་དགོས་པར་ཐལ། གཞི་དེ་རྟག་པར་སྣང་ན་རྟག་པ་སྣང་དགོས་པར་ཐལ། རྟག་པར་སྣང་ལ་རྟག་པ་མ་སྣང་ས་ཟིག་འཇོག་རྒྱུ་ཡོད་པར་ཐལ། ཤོག་ཡ། རྟག་པ་མ་ཡིན་པ་ལས་ལོག་པ་ཅི། རྟག་པ་མ་ཡིན་པ་ལོག་པ་ཅི་ནི་མ་ཡ། ད་ཤོག་ཡ། རྟག་པར་སྣང་ནི་རེད་གོ། རྟག་པར་སྣང་ནི་དེ་འདྲ་མེད་ཀ་གོ། རྟག་པར་ར། འོ་ཡ། རྟག་པར་སྣང་ནི། ཡ། རྟག་པ་མ་སྣང་ས། བུམ་པར་སྣང་ནི་ཡང་། བུམ་པར་སྣང་ནི་བུམ་པ་མ་སྣང་ས་ཟིག་ཡོད་པར་ཐལ། རྟོག་པ་དེ་ལ་ཡིན་གོ། རྟོག་པ་དེ་ལ། ཞོག་རྟག་པ་འཛིན་པའི་རྟོག་པ་ལ་རྟག་པ་མ་སྣང་ནི་རེད། མ་ཟེར་ཅི་ལ་ངེས་ཆོག་བློ་དེ་ལ་ཟེར་ཡ། བློ་དེ་ལ་གཞི་དེ་རྟག་པར་སྣང་ནི་བློ་དེ་ལ་རྟག་པ་མ་སྣང་ནི་འཇོག་དགོས་རེད་མོ་ད། དེ་ལྟར་འཇོག་ཐུབ་དགོས་རེད་མོ་ཅིག་རེད་མོ། དགོས་ག་ད་བློ་དེ་ལ་གཞི་དེ་རྟག་པར་སྣང་ནི་བློ་དེ་ལ་རྟག་པ་མ་སྣང་ནི་ཞོག་ཞོག་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ལ་རྟག་པ་མི་སྣང་བ། ད་ལྟ་སྣང་ཟེར་དགོས་པ། རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ལ་རྟག་པ་སྣང་བར་ཐལ། རྟག་པའི་རྣམ་པ་དངོས་སུ་ཤར་བའི་ཕྱིར། རྟག་པའི་རྣམ་པ་དངོས་སུ་ཤར་བ་ལས་རྟག་པ་སྣང་ཚུལ་ཡོད་པར་ཐལ། ཆོས་ཅན། དེ་ནི་རྟག་འཛིན་རྟོག་པ་རྟག་པ་ནི། དངོས་གནས་ཡིན་ན་ཡ། ཕྱི་ཕྱི་བ་དེ་ཤུགས་མེད་རྟོགས་དགོས་ཡ། རྟག་པ་སྣང་ན་རྟག་པར་སྣང་བས་ཁྱབ་ཅིང་ཟེར། གཞི་དེ་རྟག་ ད་ལྟར་ད་ཆ་ཞིག་མ་ཅི་འདྲ་ཡིན་ད་དེ་སོང་ནས་གོ། དེ་རིང་ཚིག་དེ་སོང་དུ་ད་རྟོག་པ་ཡིན་ཆར་སོང་ནས་ན། འོ་ཙི། གཞི་དེ་རྟག་པ་སྣང་ན་གཞི་དེ་རྟག་པར་སྣང་བས་མ་ཁྱབ། ཡ་ད་མ་ཟི། གཞི་དེ་རྟག་པར་སྣང་ན་གཞི་དེ་རྟག་པར་སྣང་ན་རྟག་པ་སྣང་ཁྱབ་ཕྱིར་བློ་དེ་ལ། ད་ཡིན་ད་ཡིན་ད་ཡིན་ངས་ཟེར་སོ་ལྟར་གོ། འོ་ཁྱབ། ད་ཡ་ད་རྟོག་པ་དེ་ལ་གཞི་དེ་དོ། མ་ཁྱབ། རྟོག་པ་དེ་ལ་གཞི་དེ་རྟག་པར་སྣང་ན། རྟོག་པ་དེ་ལ་རྟག་པ་སྣང་བས་ཁྱབ་ཐལ། དེ་ལ་མ་ཁྱབ། ཁྱབ་ཐལ། ཁྱབ་ན། རྟོག་པ་དེ་ལ་གཞི་དེ་བུམ་པ་མ་ཡིན་པ་ལས་ལོག་པར་སྣང་ན། རྟོག་པ་དེ་ལ་རྟག་པ་མ་ཡིན་པ་ལས་ལོག་པ་སྣང་བས་ ཁྱབ་ཐལ། ཁྱབ་ན་ཚར་ར་དགོས། ད་བཏགས་འཛིན་རྟོག་པ་ཆོས་ཅན། ཁྱོད་ལ་རྟག་པ་མ་ཡིན་པ་ལས་ལོག་པ་སྣང་བར་ཐལ། སྣང་བར་ཐལ། དོན་སྤྱི་དེ་རྟག་པ་མ་ཡིན་པ་ལས་ལོག་པར་སྣང་བའི་ཕྱིར། ད་མ་དྲན་ཚར་རེ་མོ་གོ་རེད་ད། འོ་ཡ། བཏགས་འཛིན་རྟོག་པ་ཆོས་ཅན། ཁྱོད་ལ་རྟག་པ་མ་ཡིན་པ་ལས་ལོག་པ་མ་སྣང་། རྟག་པའི་དོན་སྤྱི་དེ་རྟག་པ་མ་ཡིན་པ་ལས་ལོག་པར་སྣང་བཞིན་པའི་ཕྱིར། ཁྱབ་མི་ཡིན་པ་དང་། མེད་གི་མོ་དེ་རེད། འོ་ཡ། མེད་ན་ཡ། ད་བཏགས་འཛིན་རྟོག་པ་དེ་ལ་རྟག་པའི་དོན་སྤྱི་སྣང་ཚུལ་སྒྲུབ་ཕྱིར། འདོད། ཤོག་བཏགས་འཛིན་རྟོག་པ་དེ་ལ་རྟག་པ་མ་ཡིན་པ་ལས་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་སྣང་ཚུལ། ལོག་པར་མིན། ལོག་པར་སྣང་བའི། ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ། བུམ་འཛིན་རྟོག་པ་ལ་བུམ་པར་སྣང་བའི་སྒྲོ་བཏགས་ཀྱི་ཆ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་ཞེས་མ་ཡིན། ཅི་དེ་ཡ། ཅི། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས། ཁྱེད་ཀྱིས་བསམ་བློ་ཞིབ་མོ་གཏོང་བ་ག་ལེ་འདང་རྒྱག་ག་ལེ་འདང་རྒྱག་དགོས་པ་དེ་དེ། བློ་དེ་ལ་སྣང་ལུགས་དངོས་གནས་དཀའ་བོ་འདུག་བློ་དེ་ལ་དོན་སྤྱི་དེ་སྣང་ལུགས་དེ། བློ་དེ་ལ་དོན་སྤྱི་དེ་སྣང་ལུགས་དེ་དགག་པའི་སྒོ་ནས་སྣང་དགོས་འདྲ། སྒྲུབ་པའི་སྒོ་ནས་སྣང་དགོས་འདྲ། འདང་རྒྱག་དགོས་བྱེད་ཀྱི་རེད། དོན་སྤྱི་དགག་པ་རེད། སྒྲུབ་པ་རེད། དོན་སྤྱི་ཆོས་ཅིག་རེད་གསུངས་ནི་ར། དགག་སྒྲུབ་གཉིས་ནི་འཇོག་ས་མེད་གི། དགག་པ་ཡིན་པ་དང་། དོན་སྤྱི་ཆོས་ཅན། དགག་པ། འདོད་རེ་གོ་ད་ཆོ། དོན་སྤྱིའི་དགག་བྱ་དང་རྟག་པའི་དགག་བྱ་གཉིས་ཀ་གཅིག་འཇོག་རྒྱུ་ཡིན་པ། འོ་གོ་མ་རེ་གོ། རྟག་པའི་དོན་སྤྱིའི་དགག་བྱ་དང་། རྟག་པའི་དོན་སྤྱིའི་དགག་བྱ་དང་། འོ་ཡ། རྟག་པ་མ་ཡིན་པ་ལས་ལོག་པའི་དགག་བྱ་གཉིས་ཀ་གཅིག་འཇོག་རྒྱུ་ཡིན་པ། འོ་ཡ། རྟག་པའི་དོན་སྤྱིའི་དགག་བྱ་དང་། རྟག་པ་མ་ཡིན་པ་ལས་ལོག་པའི་དགག་བྱ་གཉིས་ཀ་གཅིག་འཇོག་རྒྱུ་ཡིན་པ། མ་ཡིན་ན་རྟག་པའི་དོན་སྤྱིའི་དགག་བྱ་མི་འཆར་རྒྱུ་ཡིན། འདོད། ཞོག་དགག་པ་རེད་ཟེར་ཆོག་རྟོག་པས་མ་བཏགས་པ་ཡིན་རུང་། རྟོག་པའི་རྣམ་པ་མ་ཡིན་པ། སྐོར་གསུམ་རྒྱག་གི་ར་ད། ད་སྐོར་གསུམ་རྒྱག་ཟེར་ད། འོ་ཡ། རྟག་པའི་རྣམ་པ་མ་ཡིན་པ་དེ། རྟག་པའི་དོན་སྤྱིའི་རྣམ་པ་མ་ཡིན་པ། ད་རྟག་པའི་དོན་སྤྱི་མ་ཡིན་པ་དེ་འཇོག་གོ་ནི། རྟག་པའི་རྣམ་པ་མ་ཡིན་པ། རྟག་པའི་རྣམ་པ་མ་ཡིན་པ་དེ་ཅི་ཟེར། ཁོ་རྟག་པའི་རྣམ་པ་ཡིན་ན། རྟག་པའི་རྣམ་པ་མ་ཡིན་པ་དེ་ཁོའི་དོན་དགག་བྱ་ཡིན་པས་ཁྱབ་པ་དང་། ཁོ་རྟག་པའི་རྣམ་པ་ཡིན་ན། རྟག་པའི་རྣམ་པ་མ་ཡིན་པ་ཁོའི་དགག་བྱ་ཡིན་དགོས་པ་དང་། རྟག་པའི་རྣམ་པ་ཆོས་ཅན། གཞི་དེ་ཁྱོད་ཡིན་ན་ཁྱོད་མ་ཡིན་པ་གཞི་དེའི་དགག་བྱ་ཡིན་དགོས་ཏེ། ཡང་རྟག་པའི་རྣམ་པ་ཆོས་ཅན། གཞི་དེ་ཁྱོད་ཡིན་ན་ཁྱོད་མ་ཡིན་པ་གཞི་དེའི་དགག་བྱ་ཡིན་དགོས་ཏེ་ཡང་། བློ་རྟོག་པ་དེ་ལ་ཁྱོད་ཁྱབ་པ་དེ། དགག་བྱ་མ་ཡིན་ཏེ། ཡིན་མི་དགོས། དེ་མ་ཡིན་པའི་ཤེས་པའི་སྒོ་ནས་ཁྱབ་དགོས། རྟགས་མ་གྲུབ། དགོས་རྟགས་མ་གྲུབ། ཟེར་ན་ཡ་ཆེ། གཞི་དེ་ཁྱོད་ཡིན་སོང་ན་ཡ་ཁྱོད་མ་ཡིན་པ་གཞི་དེའི་དགག་བྱ་ལོག་རྒྱུ་ནི། ཤེས་སི་ཤེས་སི། མ་གོ་ཅི། ཡ་ཚ་ཡི་ཅི་ཚ་ཡི་ཅི། ད་ཁྱེད་ཀྱི་ཐུན་ཐང་ཅིག་ཡ་ཤོག་ད་ཡ། རྟག་པའི་དོན་སྤྱི་གི་དགག་བྱ་དེ་བཏགས་འཛིན་རྟོག་པ་ལ་རྟག་པ་མ་ཡིན་པ་ལས་ལོག་པ་སྣང་བའི་སྒྲོ་བཏགས་ཆ་མ་ཡིན་པ། ལོག་པར་སྣང་བ་མི་འཇོག་དེ་ལྟར་མ་ད་ལྟ་འཁོར་ག་མ་ཡིན་པ་ཟིན་ཁོ་མོ་རེད། ད་ལྟ་ཟིན་ཁོ་མོ་རེད། དེ་དོན་སྤྱི་མ་ཡིན་པ་ད་ཅི་ལྟ་ཟིན་ཁོ་མོ་རེད། མཚན་ཉིད་དེ་མཚན་ཉིད་དུ་བཞག་དེ་མ་ཡིན་པ་ཟིན་ཁོ་མོ་ཞིག་དེ། དེ་ཟིན་ཁོ་ག་དེ། དེ་ཟིན་ཁོ་ག་དེ་ཟིན་ཁོ་རྟོགས་བྱེད་རུང་དེ་ཁོ་མ་ཡིན་པའང་རྟོགས་འོང་ནི་རེད། ད་དེ་གཅིག་རེད་གོ། དངོས་སུ་རྟོགས་འོང་ནི་རེད། ཅི་ཟེར། ཁོ་དང་ཁོ་མ་ཡིན་པ་གཉིས་དངོས་ཤུགས་ཀྱི་རྟོགས་བྱ་མིན་ནི་རེད། ཅི་ཟེར། ཚ་མ་ཡིན་པ་དེ་གཉིས་དངོས་སུ་རྟོགས་འོང་། འོ་རྟོགས་ཡོང་བ་ཡིན་པར་ཐལ། ཁོ་མ་ཡིན་པ་ལས་པ་དེ་དངོས་སུ་རྟོགས་ཡོང་ཞིང་། ཁོ་མ་ཡིན་པ་ལས་ལོག་པ་དེ་དངོས་སུ་རྟོགས་ཤིང་། རྟོགས་པ་ནི་ཁོ་དགག་པ་ཡིན་ཞིང་ཡ། ཁོ་དགག་པ་ཡིན་ཞིང་། ལྟར་དུ། ཆ་བྱུང་བ་ཡིན་པ་དེ་ཁོའི་དགག་བྱ་དེ་ཁོ་མ་ཡིན་པ་བཞག་པ་གང་ཞིག་གིས། ལྟར་རེད་ད། ཁོ་དགག་པ་གང་ཞིག་ཁོའི་དགག་བྱ་དེ་ཁོ་མ་ཡིན་པ་བཞག་བྱ་དོན་དུ་དགག་བྱ་དངོས་སུ་བྱས་པའི་བྱ་རྟོག་གི་རྣམ་པ་ཤར་དགོས་ཤིང་། དགག་བྱ་དངོས་སུ་བྱ་རྟོག་གི་ཁོ་དགག་པ་ཡིན་ཞིང་། དེ་ཁོ་སམ་ཆ་བྱུང་བ་ཡིན་པ་དེ་ཁྱོད་དགག་པ་ཡིན་ན། རང་ཉིད་རྟོགས་པའི་ཚེ་ན་རང་གི་དགག་བྱ་བྱས་པའི་བྱ་རྟོག་གི་ཆ་དེ་རྟོགས་པའི་ཁྱབ་ཞིང་། རྣམ་པ་ཤར་དགོས་ཁྱབ་ཞིང་། རྣམ་པ་ཤར་དགོས་ཁྱབ་པ་དང་དངོས་དགག་བྱ་དངོས་སུ་ཁེགས་དགོས་ཤིང་། དགག་བྱ་དངོས་སུ་ཁེགས་པ་དེ་ཁོ་དགག་པ་ཡིན་ཞིང་། ཁྱེད་ཁོ་སམ་ཆ་བྱུང་བ་ཡིན་པ་དེ་ཁོ་དགག་པ་ཡིན་མིན་དེ་རང་གི་དགག་བྱ་རང་འཛིན་རྟོག་པས་རང་གི་དགག་བྱ་དངོས་སུ་ཁེགས་ཚུལ་ལ་ལྟ་དགོས་ཤིང་། མ་དགོས་ན་རང་ཉིད་དགག་པ་ཡིན་པའི་ཚུལ་མེད་ཞིང་། ཤོག་ཟེར། དགག་པ་ཡིན་མིན་ཆེད་དུ་བྱས་པ་རེད་དེ། ད་ཡིན་ནི་རེད་ད། དོན་ལ་མ་གྲུབ་ཞིང་། རང་གི་དགག་བྱ་ཅན་གྱི། དོན་ལ་མ་གྲུབ་ཞིང་ཞེས། ཙམ་གྱིས་གྲུབ་པའི་ཆོས་ལ་དེ་ནི་དགག་པ་ཞིག་རེད། རྟག་པའི་དོན་ཡིན་པ་ཆོས་ཅན་དགག་པ་མ་ཡིན་པ་དང་། རྟག་པའི་དོན་ཡིན་པ་ཆོས་ཅན་དགག་པ་མ་ཡིན་པ་དང་། མ་རེད་མ་རེད། མ་ཡིན་གི་མ་ཡིན་པ། མ་ཡིན་གི་རེད། མ་ཡིན་གི་རེད། ཆ་ཚང་དགག་པ་ཡིན་པ་དེ་མ་ཡིན་གི་ཡིན་ཞིང་། ཁྱབ་མི་ཆོག་མ་ཡིན་གི་ནི། དགག་པ་ལ་མ་ཡིན་དགག་དང་མེད་དགག་གཉིས་མེད་གི། འདོད་པ་ལ་མ་ཡིན་དགག་དང་མེད་དགག་གཉིས་མེད་འདོད་རེད། འདོད་རེད་དེ་འདོད་རེད། སེལ་བ་ལ་མ་ཡིན་དགག་དང་མེད་དགག་གཉིས་མེད་གི། འདོད་རེད། ཡོད་དེ་དེ་ཡོད་དེ་ནི་དེ་ད་རེས་འདི་ནི་དེ་འདིའི་དགོངས་པ་ཡིན་ཞིང་ཁ་ཉིན་ཞི་བ་འཚོའི་དགོངས་པ། ད་ནི་སེལ་བ་རྣམ་དབྱེ་དང་མ་ཡིན་དགག་དང་མེད་པའོ་ཞེས་གསུངས་ཤིང་། ལུང་དུ་མ་གྱུར། ཚིག་ཆོས་རིགས་ཀྱི་སྒོ་ནས་དབྱེ་བ་རེད། འདི་ག་བ་ཡོད་གི་རེད་རེད་རེད་ཅུ་ཅུ་རེད་རེད་རེད། ད་ཨ་ནི་མ་ནི་དེ་སོང་ན་གཅིག་པ་གཅིག་ག་ལོག་འགྱོ་ནི་རེད། དེ་རེད་གཉིས་ཀ་རེད་ནི་དགག་པ་ཡིན་པའི་རྒྱུ་མཚན་དུ་ཁྱོད་མ་ཡིན་དགག་དང་མེད་དགག་གཉིས་ཀ་དེ་སོང་ན་ར། དེ་གཅིག་མ་གཏོགས་ཕལ་ཆེར་མེད་ནི་འདྲ་ཟིག་རེད་ཡ། དེ་རེད་སོང་དང་འདོད་ཅི་ད་རེས་ཆི་ཟེར་བ་རེད། ངས་དེ་སོང་ན་དོན་སྤྱི་སྣང་ལུགས་བཟོ་ག་དོན་སྤྱི་སྣང་ལུགས་དེ་ལ་དེ་མ་ཡིན་པ་ལས་ལོག་པར་སྣང་བ་དང་ལོག་པ་སྣང་བའི་ཞིབ་ཆ་རྒྱག་གི་ཡོད་ནི་རེད་ད། དེ་རྒྱག་གི་དོ་གི་ཟེར་འོང་ནི་རེད། ད་རེད་ད་བུམ་འཛིན་རྟོག་པ་དང་ཤིང་འཛིན་རྟོག་པའི་ངོ་ན་ཤིང་མ་ཡིན་པ་ལས་ལོག་པར་སྣང་རྒྱུ་སོང་ན་སྣང་གི། ཤིང་མ་ཡིན་པ་ལས་ལོག་པ་སྣང་མི་ཉན་གི། ཤིང་མ་ཡིན་པ་ལས་ལོག་པ་ཤུགས་ལ་རྟོགས་རྒྱུ་རེད་ཟེར་འོ་ག་ཟེར་འོ་ག་ཡོད་སོང་ན་ཤིང་མ་ཡིན་པ་ལས་ལོག་པར་སྣང་གི་ཡོད་ནི་རེད། ད་སྣང་གི་མ་དོན་སྤྱི་དེ། ཤིང་གི་དོན་སྤྱི་དེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་གི་ཡོད་ནི། གལ་ཏེ་ཡོད་སོང་ན། ལོག་པར་སྣང་། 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 ད་ཐར་ནུས་ཅི་ད་མོ་དེ་ཚོ་འདི་རྟག་པ་རིགས་ཐོག་དེ་འཇོག་ག་རྟག་པར་སྣང་ན་རྟག་པ་སྣང་བར་དགོས། མི་དགོས། དགོས་གི་ན། ད་དགོས་དུ་ཆི་ཟེར་ཡ། ད་ནི་དང་ཤིང་མ་ཡིན་པ་ལོག་པ་སྣང་ཟེར་ནི། ལོག་པར་སྣང་། ལོག་པར་སྣང་དུ་ལོག་པ་སྣང་བ་ཐལ་ཟེར་ན། ལོག་པར་སྣང་བའི་ཕྱིར། བྱ་བ་ལྟར་ལོག་པར་སྣང་ན་ལོག་པ་སྣང་དགོས་ཕྱིར། རྟག་པར་སྣང་ན་རྟག་པ་སྣང་དགོས་ཕྱིར། མི་དགོས། རྟགས་མ་གྲུབ་ཆ་མ། ཆ་མ་ཤོང་། མཚུངས་པའི་ཕྱིར་ཡ། རྟགས་མ་གྲུབ་ཟེར་ཡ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 ། རྟག་པར་སྣང་ན་རྟག་པ་སྣང་དགོས་ལ་ལོག་པར་སྣང་ན་ལོག་པ་སྣང་བ་མི་དགོས་རྒྱུ་མཚན་ཤོད། ཡ་ལོག་པར་སྣང་ན་ལོག་པ་ཡིན་པར་སྣང་དགོས་ཕྱིར། ཡ་ལོག་པ་ཡིན་པར་སྣང་ཚུལ་ཤོག་ལོག་པར་སྣང་ཚུལ་ཤོག་རྟག་པ་མ་ཡིན་པ་ལས་ལོག་པར་སྣང་སྟངས་དེ་རྟག་པར་སྣང་སྟངས་རེད་ཟེར་ནི་རེད། ལོག་པར་སྣང་སྟངས། དེ་ཟེར་གི་ན་ད་མ་ཡིན་དགག་མ་ཡིན་པ་དང་ད། ད་དེ་ནི་རྟག་པའི་དོན་གྱི་མ་ཡིན་དགག་མ་ཡིན་པ་དང་། མ་ཡིན་པ་དེ་རང་གི་ཕྱིར་དངོས་སུ་མི་སྐྱེ་བའི་ཕྱིར། རང་གི་ཕྱིར་དངོས་སུ་མི་སྐྱེ་བ་དང་རང་གི་ཕྱིར་དངོས་སུ་ཁྱད་དགོས་སོང་ན། ཡ་རྟག་པ་མ་ཡིན་པ་དང་དངོས་སུ་ཁྱད་དགོས་གང་ཞིག་ཡ་དེ་ཚོ་ཡ། ཨོ་ཡ། ཡ་མ་དགོས་ན་དེ་ནི་རྟག་པ་མ་ཡིན་པའི་རྟག་པའི་དོན་གྱི་ཆོས་ཅན། ཡ་རང་གི་ཕྱིར་རང་གི་ཕྱིར་དངོས་སུ་ཡོད་ཞིག་བཞུགས། དོན་སྤྱི་མ་ཡིན་པ་རེད་ཟེར་ནས་ད་ཅི། ད་དོན་སྤྱི་ད་དོན་སྤྱི་སྣང་ཟེར་ན་དོན་སྤྱི་དོན་སྤྱི་མ་ཡིན་པར་སྣང་དགོས་པ་རེད་ད། ཡ་དོན་སྤྱི་དོན་སྤྱི་མ་ཡིན་པ་དོན་སྤྱི་དོན་སྤྱི་མ་ཡིན་པ་ལས་ལོག་པ་སྣང་དགོས། མ་གོན་ཚ་རིག་འོ་དེར་ད་ཅོ་ཡ། དེ་རེད་ད་ཁོ་དང་ཁོ་གཉིས་ཀ་དེ་ཚོ་འདི་ཐད་ཀར་ཁུར་ནས་དངོས་འགལ་གཉིས་ཡོད་ཀ། ད་ཁྲིག་སེ་རེད། དེ་རེད་ངུ་ཆོ་ད་ཚ་ཡ་རེད་མོ་དེ། ད་དེ་ཚོ་འདི་དེ་གཉིས་ཀ་གཅིག་ཏུ་འཛིན་ཆ་རུང་འདུག་དེ། རྟག་པའི་དོན་སྤྱི་གི་དགག་བྱ་དེ་དང་རྟག་པའི་དགག་བྱ་གཉིས་ཀ་གཅིག་ལ་ལོག་ལྡོག་མོ། ཨོ་ཡ། དེ་ད་དེ་གཉིས་དགག་བྱ་སྐྱེ་ཟེར་གྱི་དེ་རྟག་པའི་དགག་བྱ་ལོག་ལྡོག་མོ། ད་ཚ་རྒྱག་ནི་རེད་དུ་བ། ད་ཅི་དངོས་གནས་དྲང་ནས་ཚ་འགྱོ་ནི་ད། ད་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱིས་རྟག་པའི་དོན་རྟག་པའི་དགག་བྱ་དངོས་སུ་བཤད་པ་དང་། རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱིས་རྟག་པའི་དགག་བྱ་དངོས་སུ་བཤད་པ་དང་། དེ་རེད་དེ་ད་འདོད་ད་མོ་གི་རེད། ད་འདོད་དུ་བ་མ་ཆོད། ད་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱིས་རྟག་པའི་དགག་བྱ་དངོས་སུ་བཅད་པའི་བཅད་ལྡོག་གི་ཆ་ཤར་བ་དང་ཁྱོད་ལ། ས་རེད་ཡ། ད་རྟག་པའི་དགག་བྱ་དངོས་སུ་བཅད་པའི་བཅད་ལྡོག་ད་རྟག་པ་མ་ཡིན་པར་འཇོག་རྒྱུ་གང་ཡིན་པ་དང་། ཨོ་ཡ། ཡ་ད་རྟག་པའི་དགག་བྱ་བཅད་ལྡོག་གི་ཆ་དང་རྟག་པ་མ་ཡིན་པ་ལས་ལོག་པ་དུ་འཇོག་རྒྱུ་གང་ཡིན་པ་དང་། ཨོ་ཡ། མ་ཡིན་པ་ཐལ། མ་ཡིན་ན་རྟག་པའི་བཅད་ལྡོག་གི་རྟག་པའི་དགག་བྱ་བཅད་ལྡོག་གི་ཆ་འཇོག་རྟག་པའི་རང་བཞིན་ཅན་ཅི་ཟེར་དང་། རྟག་པའི་དགག་བྱ་དེ་དང་རྟག་པར་བཅད་ལྡོག་གི་ཆ་དེ་རྒྱ། དོན་ཞིག་ཅི་ཟེར་དེ་དང་། རྟག་པའི་དགག་བྱ་བཅད་ལྡོག་གི་ཆ་དེ་འཇོག་དགོས་ན་རྟག་པའི་དགག་བྱ་རྟག་པའི་དགག་བྱ་ཆ་ཙམ་དེ་གང་འཇོག་དགོས། རྟག་པ་མ་ཡིན་པ་དེ་རེད། རྟག་པའི་དགག་བྱ་ངོས་བཟུང་། རྟག་པ་མ་ཡིན་པ་དེ་ཁྱབ་པའི་ཆ་ངོས་བཟུང་། ལོག་པ། ཆགས་ས་རེད་དེ་དེ་ལྟར་ར། འོ་ད་དེ་སྣང་གི་འདུག་ག་འོ་ད་ན། སྣང་འདོད་རེད་ཚ་རེད་གོ་ད། ད་བཏགས་འཛིན་རྟོག་པ་ལ་བཏགས་པ་མ་ཡིན་པར་ལོག་པ་སྣང་འདོད་ཟེར། བཏགས་འཛིན་རྟོག་པས་བཏགས་པ་མ་ཡིན་པར་ལོག་པ་དངོས་སུ་རྟོགས་པ། འདོད་ཟེར། ཤིང་འཛིན་རྟོག་པས་ཤིང་མ་ཡིན་པར་ལོག་པ་དངོས་སུ་རྟོགས་པ། ད་གཅིག་པ་གཅིག་མིན་ནི་རེད་ཡང་། འོ་འཁོར་བསམ་རྒྱོབ། ཤིང་གི་དོན་སྤྱི་གི་དགག་བྱ་དང་ཤིང་གི་དགག་བྱ་གཉིས་ཀ་གཅིག་འཇོག་རྒྱུ་མིན་པ། ཅི་ཟེར་ནས་ཡ། ད་རྟགས་པའི་ཐོག་ནས་གཅིག་རེད། མ་ཡིན་ན། རྟགས་པའི་དགག་བྱ་དང་རྟགས་པའི་དོན་སྤྱིའི་དགག་བྱ་གཉིས་ཀ་གཅིག་ག་བཞག་ཤིང་གི་དགག་བྱ་དང་ཤིང་གི་དོན་སྤྱིའི་དགག་བྱ་གཉིས་ཀ་ཁ་ཁ་འཇོག་རྒྱུ་ཡིན་པ། ཡ་ཡ། ཡ་ཤོག་ཤོག་ཤོག་ཤིང་གི་དོན་སྤྱིའི་དགག་བྱ་ཤོག་ཨ་ཡ། ཨ་ཅི་ཅི་དེ་འདང་རྒྱུ་ཨ་ཚེ་གི་ད་ལྟར། དེ་ཡིན་ན་ད་འདི་ན་དོན་སྤྱི་གི་ཐོག་ཏུ་ན་དུར་གི་རྩོད་རྒྱུ་ཁོ་ཚོ་གཅིག་རེད་རེད། དེ་ནི་ད་ཡ་ད་དོན་དག་གཅིག་ཡ་ཤོག་ད་གཅིག་གི་ད་གཅིག་རྩོད་ཆི་གཅིག་གི་ད་གཅིག་རྩོད་དོན་དུ་དོན་སྤྱི་དགག་པ་ཡིན་མིན་ཙ་ཁོ་ཁོ་ད་ར། དེ་ནི་ད་ཡ་ད་བུམ་འཛིན་རྟོག་པ་དེ་ཉིད་བུམ་པའི་དོན་སྤྱི་ལ་འཁྲུལ་བ། ཤེས་མི་ཤེས། བུམ་འཛིན་རྟོག་པ་ཆོས་ཅན་ཁྱོད་བུམ་པའི་དོན་སྤྱི་ལ་འཁྲུལ་ཏེ། ད་བུམ་འཛིན་རྟོག་པ་དེ་ཉིད་ཀྱི་བུམ་པའི་དོན་སྤྱི་དེ་བུམ་པ་མ་ཡིན་བཞིན་དུ་བུམ་པ་དང་གཅིག་ཏུ་འཁྲུལ་འདུག་གཅིག་ལྟ་བུར་འཁྲུལ་འདུག་ཞེས་རེད་ད། གཞི་མོ་དེ། ད་བུམ་འཛིན་རྟོག་པ་ཆོས་ཅན་ཁྱོད་ལ་བུམ་པ་ལ་འཁྲུལ་བ། ཁྱོད་ཀྱིས་བུམ་པ་དེ་བུམ་པའི་དོན་སྤྱི་མ་ཡིན་བཞིན་དུ་གཅིག་ལྟར་དུ་འཁྲུལ་འདུག་དེ་རེད་གོ། ཡ་ཡིན་གོ་ད་ཡིན་ན་ད་ཡིན་ན་ཡ། ད་མ་གྲུབ་གོ། དེ་ཁར་སོ་མིན་ན་ལྟོ་བ་ཅི་བྱ། བུམ་འཛིན་རྟོག་པ་ཆོས་ཅན་ཁྱོད་ཀྱིས་བུམ་པ། ཡ་བུམ་པའི་དོན་སྤྱི་བུམ་པ་འཁྲུལ་ཚུལ་དང་བུམ་པ་བུམ་པའི་དོན་སྤྱི་གཉིས་ཀྱི་འཁྲུལ་ཚུལ་གཉིས་ཀ་མི་འདྲ་བ། ཡོད། ལྟོ་བ་ད་ཅི་དེ་ཡོད་ཅེ་ན་རེད་གོ་ད་དེ་འཇོག་ཐུབ་ན་དངོས་གནས་ཡོད་ད་ད་མ་གྲུབ་ཡ། ད་མེད་ཡ་ཡིན་པར་ཐལ། མེད་ཡ་ཡིན་པར་ཐལ། བུམ་པའི་དོན་སྤྱི་བུམ་པ་འཁྲུལ་ཚུལ་དེ། བུམ་པའི་དོན་སྤྱི་དམིགས་ཡུལ་དུ་བཟུང་ནས་ད་ནི་བུམ་པ་འཁྲུལ་ཚུལ་མ་ཡིན་པ་གང་ཞིག་ཡོད་ཅེས་ད། ད་རེད་གོ། དེ་ཡིན་ནི་མ་རེད། དེ་མ་རེད་མོ། དེ་ག་དེ་དམིགས་ཡུལ་དུ་བཟུང་ནས་ཡིན་དང་ན་བུམ་པའི་དོན་སྤྱི་དམིགས་ཡུལ་དུ་བཟུང་དོ་གསུངས་དུས་བུམ་པ་དམིགས་ཡུལ་དུ་བཟུང་མི་དགོས་ངོ་ཁུ་རེད། མ་དགོས་དུས་དེ་འོ་ཆུང་ན་ནི་ཡ། དེ་གསུངས་དུས་དེ་བུམ་པའི་དོན་སྤྱི་བུམ་པ་འཁྲུལ་ཚུལ་དུ་དེ་ནི་དེ་ཡ་བུམ་པ་རྟག་པ་འཁྲུལ་ཚུལ་དང་རྟག་པ་བུམ་མ་རེད་གོ། བུམ་པའི་དོན་སྤྱི་བུམ་པ་འཁྲུལ་ཚུལ་དུ་བུམ་པ་རྟག་པ་འཁྲུལ་ཚུལ་དང་མི་འདྲ་བ། ཡིན་ཞིང་། བུམ་པ་རྟག་པ་ཡིན་པར་འཛིན་པའི་བུམ་པ་རྟག་པ་ཡིན་པར་འཁྲུལ་གྱི་ལོ་ཀ་བུམ་པ་རྟག་པ་ཡིན་པར་འཁྲུལ་ཀྱང་དུ་བུམ་པ་ལ་དམིགས་ནས་དུ་རྟག་པ་ཡིན་པར་འཛིན་ནོ་ཧུ་མུ་གུ་རེད། དེ་སོང་དུས་དེ་དོན་འཁྲུལ་ཚུལ་དང་བུམ་པའི་དོན་སྤྱི་བུམ་པ་འཁྲུལ་ཚུལ་གཉིས་ཀ་མི་འདྲ་བ་ཡིན་ཞིང་། མི་འདྲ་མོ། དེ་རེད་ད། འདྲ། བླ་མ་མི་སོང་དུ་སོང་དུ་ལེགས་བཤད་ནང་བསྟན་ན་ད་ཆི་ཆི་རེད་གོ་རྒྱུ་རེད་རེད། ལེགས་བཤད་ནང་བསྟན་ན་ད་སོང་ཡིན། བུམ་པ་དེ་རྟག་པར་འཁྲུལ་ན་རྟག་པ་བུམ་པར་འཁྲུལ་བཞིན་ཡོད་མི་དགོས་པ་ནང་བཞིན་དེ་ཟེར་ཟིག་སོང་ཡིན་ན། ལེགས་བཤད་ལེའུ་དང་པོ་ནང་ལ་ཡོད་ཀ་ཡིན་ན་ར་དེ་དོན་སྤྱི་འཁྲུལ་ལུགས་དེ་དེ་མོ་ཟིག་རེད་ཟིན་དེ་ད་ཡིན་ནའང་དེའི་ཐོག་ད་ར་ད་བཤད་ཡོང་དུས་དེ། བུམ་པའི་དོན་སྤྱི་བུམ་པ་འཁྲུལ་ལུགས་དེ་དང་། བུམ་པ་རྟག་པ་འཁྲུལ་ལུགས་གཉིས་ཀ་མི་འདྲ་བ་ཡིན་པར་ཐལ། དེ་གཉིས་ཀ་གཅིག་པོ་དམིགས་ཡུལ་དུ་བཟུང་བ་དང་མ་བཟུང་ཨེ་རེད། བུམ་པ་དམིགས་ཡུལ་དུ་བཟུང་བ་དང་དོན་སྤྱི་དམིགས་ཡུལ་དུ་བཟུང་དེ་ནི་དེ་དོན་སྤྱི་དམིགས་ཡུལ་དུ་མ་བཟུང་བུམ་པ་དམིགས་ཡུལ་དུ་བཟུང་ཨེ་རེད། ཨོ་ཡ། དེ་ནི། བུམ་པ་རྟག་པ་ཡིན་པའི་འཛིན་སྟངས་སྐྱེས། དོན་སྤྱི་དེ་ནི་དེ་བུམ་པ་ཡིན་པའི་འཛིན་སྟངས་མ་སྐྱེས་པའི་ཕྱིར། དེ་སྐྱེ་གི་མེད་གི་མོ་དེ། མ་རེད་མ་རེད་སྐྱེ་གི་མེད་ག་སྐྱེ་གི་མེད་ག་སྐྱེ་གི་མེད་གི་མོ་དེ། འཛིན་སྟངས་སྐྱེ་ནི་མ་མེད་དེ་ད་མེད་དུ་ད། ཡ་བུམ་པ་རྟག་པར་འཁྲུལ་ཚུལ་དང་དོན་སྤྱི་བུམ་པ་འཁྲུལ་ཚུལ་གཉིས་ཀ་མི་འདྲ་བ། མི་འདྲ་བ་དེ། འདོད་དེ་མི་འདྲ་མོ་དགོས་རེད། མ་འདྲ་ན། ཡ། ད་དོན་སྤྱི་བུམ་པར་འཁྲུལ་ཚུལ་དུ་བུམ་པ་དང་དོན་སྤྱི་གཉིས་ཀ་ཁ་ཁ་མི་བྱེད་ཚུལ། དེ་ཡིན་གོ། དེ་ཡིན་གོ་དེ་ཡིན་གོ་ད་ལྟ་ར། ད་དོན་སྤྱི་བུམ་པར་འཁྲུལ་ཚུལ་དུ་བུམ་པ་དང་དོན་སྤྱི་གཉིས་ཀ་ཁ་ཁ་མི་བྱེད་ཚུལ། དེ་ཡིན། དེ་རེད་ཡ། དེ་ཙམ་མ་རེད། ད་ཅི་ཉོ་ཨ། ད་ཅི་ག་ལེ་ག་ལེ་དོ་ག་ལེ་དོ། ད་ཅི་ག་ལེ་འདང་རྒྱག་ག་རེད་ཨང་། བུམ་པ་རྟག་པ་འཁྲུལ་འགྱོ་ནི་རེད་ཟེར་དུས་བུམ་པ་ལ་དམིགས་ནས་དེ་རྟག་པ་རེད་བསམ་གི་ཡོད་རེད། བུམ་པའི་དོན་སྤྱི་བུམ་པ་ལ་འཁྲུལ་འགྱོ་ནི་རེད་ཟེར་དུས་བུམ་པའི་དོན་སྤྱི་ལ་དམིགས་ནས་དེ་རྟག་པ་རེད་དེ་རུ་བསམ་གི་ཡོད་མ་རེད། མ་རེད། མ་ཡིན་དུས་བུམ་པ་རྟག་པ་འཁྲུལ་ལུགས་དེ་དང་བུམ་པའི་དོན་སྤྱི་བུམ་པ་འཁྲུལ་ལུགས་གཉིས་ཀ་མི་འདྲ། དེ་འདྲ་ཟེར་གྱི་རྩ་བ་ཉིད་མེད་ག་མེད་གི། བུམ་པའི་དོན་སྤྱི་བུམ་པ་འཁྲུལ་ལུགས་དེ་ཞོག་དེ་སོང་དུས་བུམ་པའི་དོན་སྤྱི་དང་བུམ་པ་གཉིས་ཁ་ཁ་མི་བྱེད་ཚུལ་དེ། ཨ་རེ། ཡ་རེ་ཡ། གཞན་ཚུལ་ཟེར་ན་ཆི་ཟེར་འདུག་ད་ལྟའི་གཞན་ཚུལ་ཟེར་གི་འདུག་རྒྱུ་དེ་ཡོད་ན། ཡང་གཞན་ཚུལ་ཟེར་གི་འདུག་ཐོག་ཨ་ན་མ་ན་འཇོག་ག་དགོས་རེད། ཨ་ནི་གཞན་ཚུལ་ཟེར་གི་འདུག་རྒྱུ་དེ་བུམ་པའི་དོན་གྱི་བུམ་པ་གཞན་ཚུལ་དང་བུམ་པ་རྟག་པར་གཞན་ཚུལ་གཉིས་ཀ་ཡང་མི་འདྲ་བ། མི་འདྲ་ག་མི་འདྲ་ག་མི་འདྲ་བའི་རྒྱུ་མཚན་དུ་བུམ་པའི་དོན་གྱི་བུམ་པར་གཞན་ཚུལ་དུ་འཛིན་སྟངས་གཅིག་མི་དགོས་ལ། མི་འཛིན་སྟངས་གཅིག་པ་ཞིག་མ་ཡིན་ལ། ཨ་ཡ། བུམ་པ་རྟག་པར་གཞན་ལུགས་དུ་འཛིན་སྟངས་གཅིག་པ་ཞིག་ཡིན་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། ད་རེད། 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 ད་རེད་ལ། ད་མི་ཆེ་མེད་མོ་དྲང་མོ་བཤད་མེད་ལ་སེམས་ཐག་ར། ད་ཨོ་ཡ་དེ་སེམས་ཐག་སྒོར་མོ་ཆེ་ཞོག་ཨ་ཡ་དེར། ད་དེར་ཡ་དེ་དེ་མེད་གི། དེ་གི་ད་ཡ་དེ་ན། ད་ཡ། བུམ་པ་རྟག་པར་གཞན་ལུགས་དང་བུམ་པའི་དོན་གྱི་བུམ་པར་གཞན་ལུགས་གཉིས་ཀ་མི་འདྲ་མོ་ད། ད་བུམ་པའི་དོན་གྱི་བུམ་པར་གཞན་ལུགས་དེ། ད་བུམ་པ་དང་བུམ་པའི་དོན་གྱི་ཁ་ཁ་མ་ཕྱེ། ཁ་ཁ་མ་ཕྱེ་ནོ་ཙམ་ཞིག་གཞན་པར་འཇོག་མི་ཐུབ་པ་དེ་ཁ་ཁ་མ་ཕྱེ་ནི་གཞན་པར་འཇོག་མི་ཐུབ། ཁ་ཁ་མ་ཕྱེ་བ་མ་གཏོགས་ད་ནོ། ད་ངས་འདི་ཟེར་ནས་མགོ་ཆེ་ཆེ་ཡ་ད་ཅི་མ་ར་ཅིག་ཆེ་ཆེ་ད་རུང་ཆེ་ཆེ་ཅིག་ཆེ་ཆེ་ད་ཟི་ཐར་ཅིག་ད་ཆེ་ཆེ། ད་ལྟ་ཁྱེད་ཀྱིས་ཉོན་ན་ད་ཉོན་ན། ད་བུམ་འཛིན་རྟོག་པའི་ངོ་ན། ཡ་བུམ་པའི་དོན་སྤྱི་དང་བུམ་པ་གཉིས་ཀ་ཆུ་དང་འོ་མ་འདྲེས་པ་ལྟ་བུ་སོང་ད་ཡོད་ཨེ་ཡོད། འོ་ན། ཡ་དེའི་ངོ་ན་ཆུ་དང་འོ་མ་འདྲེས་པ་ལྟ་བུ་སོང་དང་འདུག་སྟེ་འོ་མ་ཆུ་དང་འདྲེས་ཚུལ་དང་ཆུ་འོ་མ་དང་འདྲེས་ཚུལ་གཉིས་ཀ་ཁ་ཁ་མེད། ཡ། འོ་མ་ཆུ་དང་འདྲེས་ཚུལ་ནི་མི་འདུག་ད་ཆུ་འོ་མ་དང་འདྲེས་པ་ནི་མ་འདྲེས་འཇོག་དེ་མེད་ག་ཨོ་ཡ། ད་དེ་ད་གོ་ད་དེ། ད་ཡིན་ན་ད་ཡིན་ན་ཅི་བྱ་ད། ད་ཡོད་ཅེ་ད་ཡོད་ཅེ་རེད་ཡ། འོ་མ་ཆུ་དང་འདྲེས་སོང་ནི་ད་ཆུ་འོ་མ་དང་འདྲེས་ནི་འདྲེས་ནི་གཉིས་ཁ་ཁ་འཇོག་ད་འོ་མ་ཆུ་དང་འདྲེས་སོང་དུ་ཡ་ཆུ་འོ་མ་དང་འདྲེས་ནི་ད་འོ་མ་ཆུ་དང་འདྲེས་ནི་གཉིས་ཀ་ཁ་ཁ་འཇོག་རྒྱུ། མེད་ག་ས་ཡིན་གོ་ས་ཡིན་གོ་ད་བུམ་འཛིན་རྟོག་པའི་ངོར་ན། བུམ་འཛིན་རྟོག་པའི་ངོར་ན། བུམ་པའི་དོན་སྤྱི་དང་བུམ་པ་གཉིས་པོ་དེ། ཆུ་དང་འོ་མ་འདྲེས་པ་ལྟ་བུ་སོང་ད། སོང་ད་ཡོད་ཁ། སོང་ད་ཡོད་ན་དེའི་ངོར་ན། བུམ་པའི་དོན་སྤྱི་བུམ་པ་འདྲེས་པ་དང་བུམ་པ་བུམ་པའི་དོན་སྤྱི་ཉིད་དུ་འདྲེས་པ་གཉིས་ཀ་ལ་ཁྱད་པར་ཕྱེ་རྒྱུ་མེད་ཤི། མེད་ཁ། མེད་ཨ་ད་ཆུ་དང་འོ་མ་འདྲེས་པ་ལྟ་བུ་སོང་ད། ད་ག་ལེ་ཏོ་ག་ལེ་ཏོ་ག་ལེ་ཏོ། ད་ཁྱེད་ཀྱི་ཏུ་ཨ་ཡང་ད། ད་ནང་ངས་ཅིག་མ་ཡོང་ང་། ཡ་ཡིན་ན་ཡིན་ན་ཡིན་ན། ད་ང་ཡ་ཁྱེད་ཀྱི་ངར་ཁོ། ད་ཡིན་གོ། ད་ཡིན་ན་ད་ག་ལེ་ད། ཡ་ད་ག་ལེ་ཏོ་ཨ་ག་ལེ་ཏོ་ཨ། བློ་དེའི་ངོར་ན། ཡུལ་དེ་གཉིས་ཀ་དེ་ནས་ད་སྣང་ཡོང་ནི་རེད་ཅེས་ཡོང་དུས་བློ་དེའི་ངོར་ན་སྣང་ཡོང་དུས་དེ། ཡང་ན་དེ་གཉིས་ཀ་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་བའམ། ཡང་ན་ཉི་མ་དང་དེ་གཉིས་དེ་སྐར་མ་ལྟ་བུར་སྣང་བའམ་ཞེས་རེ་ཡག་གི། འོ་ཡ། དེ་འདྲའི་རྣམ་པ་གཅིག་ག་རྩ་བ་ཉིད་ནས་དབྱེ་རྒྱུ་མེད་ནི་ངོ་ནས་སྣང་ཆོག་ཅེས་ཟེར་ད། ཡང་ན་ཁ་ཁ་ཡོད་ནི་ངོ་ནས་སྣང་འདུག་ཅེས་ཟེར་ཧ་ན། སྣང་ཚུལ་ཟིག་རྩ་བ་ཉིད་ནས་མེད་པ། མེད་ག་མེད་གི། ད་བུམ་འཛིན་རྟོག་པའི་ངོ་ན་བུམ་པ་དེ་དང་བུམ་པའི་དོན་སྤྱི་གཉིས་ཀ་སྣང་ལུགས་དེ་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ད། ཡོད་གི་ན་དེ། ཡོད་ག་ཧོ་ཡ། ད་ཡོད་ན་ད་ཅི་ཅི་དོ། ད་ཡོད་ན། ཡ་དེའི་ངོ་ན། ཡ། བུམ་པ་བུམ་པའི་དོན་སྤྱི་དང་འདྲེས་ལུགས་དང་། བུམ་པ་བུམ་པའི་དོན་སྤྱི་དང་འདྲེས་ལུགས་དང་། བུམ་པའི་དོན་སྤྱི་བུམ་པ་འདྲེས་ལུགས་གཉིས་ཀ་ཁ་ཁ་ཟིག་མེད་ཤི། མེད་ག་མེད་ག་ཨོ་ཡ་ད་མེད་སོང་ད་ཡིན། ད་སོང་ད་བུམ་འཛིན་རྟོག་པའི་ངོར་ན། བུམ་པ་བུམ་པའི་དོན་སྤྱི་དང་འཁྲུལ་ལུགས་དང་། བུམ་པའི་དོན་སྤྱི་བུམ་པ་འཁྲུལ་ལུགས་གཉིས་ཀ་ཁ་ཁ། མེད། མེད་ཐལ། བུམ་འཛིན་རྟོག་པའི་ངོ་ན་བུམ་པའི་དོན་སྤྱི་བུམ་པ་འདྲེས་ལུགས་དང་། བུམ་པ་བུམ་པའི་དོན་སྤྱི་འདྲེས་ལུགས་གཉིས་ཀ་ཁ་ཁ། མེད། འཇོག་ཡ། ད་ཁྱེད་ཀྱིས། མ་རེད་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 མ་རེད། ཁྱེད་ཀྱིས་གཞུང་གི་ད་རུང་ལན། ཁྱེད་ཀྱིས་ད། མ་རེད་མ་རེད་མ་རེད་མ་རེད། ཁྱེད་ཀྱིས་མིན་ས་ཟིག་ཐ་ར་འདང་རྒྱག་གི་འཇོན་ཐུབ་ཅི་ཕྱིར་ར། ཡུལ་ཟིག་ནས་བུམ་པ་ལ་དམིགས་མི་དམིགས་ཟིག་ད། ཧ་ད་གི་སྣང་ཡུལ་ཟིག་བཤད་མི་བཤད་མ་གཏོགས་བློ་ཁོར་གི་ངོ་ན་ཤར་ཚུར་ངོ་འདང་རྒྱག་གི་ཅི་ཅི་བཤད་གི་མེད་གི། བློ་ཁོ་རང་གི་ངོ་ན་འདྲེས་ཡོད་ནོ་གང་དུ་ན་ངས་ཆུ་ཆུ་ཆུ་ཁྱད་པར་འཇོག་རྒྱུ་ཨེ་ཡོད། ཆུ་འོ་མ་འདྲེས་ལྟ་བུ་སོང་དོགས་དུས་ཁྱད་པར་འཇོག་ཐུབ་རྒྱུ་དུ་དུ་མི་ཐུབ་མོ། མི་ཐུབ་བ། དང་པོ་ཟིག་ནི་ཡུལ་ཟིག་ན་བུམ་པ་དམིགས་མི་དམིགས་ཟེར་ད། དེའི་དོན་སྤྱི་དང་ཧ་ད་ད་སྣང་ཡུལ་ཟིག་ཡིན་མིན་བཤད་མི་བཤད་དུ་དོན་དག་ཁ་ཁ་རེད། བློ་དེའི་ངོ་འདི་ན་འདྲེས་ལུགས་ཟེར་དགོས་ནི་ད། བློ་དེའི་ངོ་འདི་ན་འདྲེས་ལུགས། བུམ་པ་བུམ་པའི་དོན་སྤྱི་འདྲེས་ལུགས་དང་བུམ་པའི་དོན་སྤྱི་བུམ་པ་འདྲེས་ལུགས་གཉིས་གཅིག་མ་གཏོགས་ཁ་ཁ་མེད་མི་འདུག་བློ་དེ་ངོ་ན་སྣང་ལུགས་ངོ་དེ་ཁྱད་པར་དུ་ཡོད། བློ་དེ་ངོ་ན་སྣང་བ་ནོ་དེ་ལ་ཁྱད་པར་དུ་ཡོད། ཨོ་དེ་རེད། ད་ཡིན་ན་ད་ཡིན། ད་ཅི་ཅི་ཅི་འགྲིག་གོ་གི་འགྲིག་གོ་གི། ད་ཡང་འཛིན་སྟངས་ལ་ཁྱད་པར་ཡོད་ཀྱི་མ་གཏོགས་སྣང་ལུགས་ལ་ཁྱད་པར་མེད་ཟེར་གྱི། ཡིན་མི་ཤེས། སྣང་ལུགས་ལ་ཁྱད་པར་ཡོད། སྣང་ལུགས་ཁྱད་པར་ཡོད་པས། སྣང་ལུགས་ལ་ཁྱད་པར་མེད། ཡ་གཅིག་གི་ཞོག་གཅིག་གི་ཞོག་ཡ་གཅིག་གི་ཞོག་གཅིག་གི་ཞོག་ཡ་གཅིག་གི་ཞོག་ཡ་མ་ད་ཁོ་ཞོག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 ་ཡ་ཁྱོད་ས་མོ་ཞོག་ཡ། ས་མོ་ཞོག་ཡ། མ་ཁྱོད་ཤི་ད་ཤར་གྱི་ཡོད་ནི་ཟིག་འདང་ཙིག་དེ་བརྗོད་ཤོད། ཡ་ཨ་ཅེ་དམ་བཅའ་མི་ནི་མ་ར་ཤར་གྱི་ཡོད་ནི་ཟིག་དེའི་ངོ་དེ་ན་འདི་ལ་སྣང་ལུགས་འདི་མོ་ཟིག་ཡོད་ནི་རེད་དེ་ཤོད་ཤོད་ཡ། སྤྱིར་བུམ་འཛིན་རྟོག་པ་དེ་ཡུལ་ལ་ཕར་འཇུག་ཡང་ཁྱེད་རང་དེ་དོན་སྤྱི་དེ་དབང་གིས་ཕར་དེར་ཡུལ་ལ་འཇུག་གི་ནི་རེད། དེ་དོན་སྤྱི་དེ་དབང་དེ་སར་འཇུག་ཁྱེད་རང་དེ་ཁུར་གི་འཁྲུལ་གཞི་འགྲོ་དེ་གཙོ་བོ་དོན་སྤྱི་འཇོག་གི་རེད། དེ་རྒྱུ་མཚན་རེད། ད་འཁྲུལ་གཞི་དེ་འགྲོ་རྒྱུ་དང་ན་རྒྱ་མོ་དེ། འཁྲུལ་གཞི་འཇོག་ལུགས་དེ་ཐ་མ་ཅི་བྱས་ན་བུམ་པ་རྟག་པ་འཁྲུལ་ནི་འདྲ་འདྲ་དེ་མ་རེད་མོ། བུམ་པ་རྟག་པ་འཁྲུལ་ནི་དེ་ན་བདེན་གི་འཁྲུལ་གཞི་ཁ་ཁ་ཡོད་གི་ངོ་མ་རེད། བུམ་པ་རྟག་པ་རེད་བསམ་སོང་ནི་ན་ངོ་མ་རེད། བུམ་པ་འཁྲུལ་གཞི་སོང་ཡོད་གི་མ་གཏོགས་རྟག་པ་འཁྲུལ་གཞི་སོང་མེད་གི། དེ་ད་ཤར་གྱི་ལྕགས་ཀྱི་ཡོད་ག་ཅི། ཁུར་ན་རྩ་བ་ཉིད་ནི་ཁ་ཁ་མ་བྱས་ནི་ཙམ་ཟིག་འཁྲུལ་སོང་ནི་རེད། དེ་བཞིན་དུ་འདི་འཁྲུལ་གཞི་སོང་རེད། འདི་འཁྲུལ་ཆུ་བ་སོང་རེད་ཟེར་རྒྱུ་དེ་འཇོག་རྒྱུ། ཡ་དེའི་སྟེང་དུ་ན་ཁུར་ན་ཙམ་གྱིས་མ་བྱས་ནི་འཁྲུལ་གཞི་སོང་རེད་ཟེར་རྒྱུ་དེ་འཇོག་ཐུབ། དཔེར་ན་བུམ་འཛིན་རྟོག་པ་ཞིག་སྐྱེ་བ་ན་ཟེར་ན། དཔེར་ན་བུམ་འཛིན་རྟོག་པ་ཞིག་སྐྱེ་བ་ན་ཟེར་ན། དཔེར་ན་བུམ་པ། ཡ་ད་ཆོག་ད་ཆོག་ཡ་ཆོག་ལགས་སོ་ལགས་སོ། ཡ་ད་ཉན་ད་ཉན་ཅིག་ཅིག་ཡ་དེ་རིང་ད་དུང་ད་གཅིག་ཅིག་ཨ། ད་གཅིག་ཅིག་ད་འདི་དོན་སྤྱི་དོན་དུ་འཁྲུལ་ལུགས་རེད། དོན་སྤྱི་དོན་དུ་འཁྲུལ་ལུགས་རེད། འདི་བསླབ་བྱའི་རྣམ་ཐར་གྱི་ལེའུ་དང་པོའི་ཐད་དུ་ན་ཡོད། ལེའུ་དང་པོའི་ཐད་དུ་ན་མ་ཐད་ན་འདི་ནི་དེ། བུམ་པ་རྟག་པར་འཁྲུལ་བ་དང་དེ་ནི་དེ་རྟག་པ་བུམ་པ་དེ་ནི་བུམ་པ་རྟག་པར་འཁྲུལ་བའི་འཁྲུལ་གཞི་སོང་ཀྱང་རྟག་པ་བུམ་པ་རྟག་པར་འཁྲུལ་བའི་འཁྲུལ་གཞི་མི་འགྲོ་བ་ནང་བཞིན་ཡིན་ཟེར་ཏེ་ཁྱེད་རང་ལེའུ་དང་པོའི་ཐད་ན་དེ་མོ་ཟིག་གསུངས་ནོ། དེ་རིགས་པ་དེ་སར་ཨ་ཅིག་གི་གཞུང་དུ་བླངས་ཡོང་ཡིན། དེ་ནི་ད་ཡ་བུམ་པ་བུམ་པ་རྟག་པར་འཁྲུལ་བའི་འཁྲུལ་གཞི་འགྲོ་བ་ཀྱང་རྟག་པ་བུམ་པ་རྟག་པར་འཁྲུལ་བའི་འཁྲུལ་གཞི་མི་འགྲོ་བ་ནང་བཞིན་དུ་དོན་སྤྱི་བུམ་པ་འཁྲུལ་བའི་འཁྲུལ་གཞི་འགྲོ་ཀྱང་བུམ་པ་དོན་སྤྱི་དེ་ཉིད་དང་འཁྲུལ་བའི་འཁྲུལ་གཞི་མི་འགྲོ་ཟེར་བའི་འདུག་རྒྱུ་བོ་དོགས་པ་ཞིབ་ཆ་རྒྱག་ལུགས། ཡང་ན་དེའི་ངོ་དེ་ན་བློ་གི་ངོ་དེ་ན་ཤར་ལུགས་ཀྱི་སྒང་དེ་ནི་དེ་གཉིས་ཀྱི་སྟེང་ན་འཁྲུལ་གཞི་འཁྲུལ་ཆོས་ཀྱི་དབྱེ་བ་འཇོག་དོ་དང་མི་དོ། ད་ལྟ་ཅིག་གི་རིགས་པ་གི་ག་ལེ་ཡིན་མ་རེད། བཤད་དེ་ཡོང་དགོས་ཀྱི་ད་རེད། ད་ཁྱེད་ཅིག་གི་བཤད་པའི་དགོས་དོན་ཆགས་ན་ཁྱེད་ཅིག་ཤེས་ནི་རེད། ད་ཁྱེད་ཞོག་ཆོག་གི་ཡ། ད་ཁྱེད་ད་གི་ད་འདི་ན་ཅི་འདི་ན་ད་འདི་ན་སྐྱོན་འདིར་ཐལ་བར་མི་འགྱུར་ཏེ། ཁ་དོག་ཕྱི་ལ་སྦྱོར་ཕྱིར་རོ། ད་ལྟ་བུ་འདི་ནི་འགྱུར་རེད་ཡ། དེའི་སྐབས་འདི་ན་འདྲེ་རོ་རེ་ཕྲ་བའི་འབུར་ཅན་ཕལ་བ་རྣམས་ཀྱིས་ཕྲ་བའི་མི་རྟག་པ་རྗེས་དཔག་ཁོ་ནས་རྟོགས་ལ་ཞེས་དང་། སྔོན་པོ་མཐོང་བཞིན་པ་ལ་རྟགས་ལས་གསར་དུ་མི་རྟག་པར་དུ་ནི་འདི་ངེས་ནའང་ཞེས་པའི་དོན་ལ་རྩོད་ཅེས་བཞག་ན་རེད་ད། ད་ཆི་ཟིག་ཟེར་དགོས་ནི་འདི་ད་ཁྱེད་ཅག་འདི་འཇོག་ཚར་ནི་རེད། སོང་ནི་སོང་མེད། སོང་མེད་ནི་རེད། ཡ་ད་ལྟ་བུ་ཇོ་ད་ངས་དེ་རིང་བུ་ཇོ་ཨ་ད་ཅི་ཁོ་སོང་མ་སོང་ཆ་མ་བྱུང་ཟེར་ད། མོ་ཨ་ར་ད་ང་ཡ་ད་འདི་གནས་སྐབས་དུ་ན་ཆི་ཟིག་ཟེར་བ་འདི་ཚོ་ན་འདི་གནས་སྐབས་དུ་ན་རབ་སྦྱོར་ཚད་མ་དགག་གི། རབ་སྦྱོར་ཚད་མ་དེ་དགག་ཁྱེད་རང་གནས་སྐབས་དུ་ན་ཚད་མ་གསུམ་ཉིད་དུ་གྲངས་མེད། ཚད་མ་གཉིས་ཉིད་དུ་གྲངས་མེད་ངེས་ཀྱི་རྩིས་བཞག་གི་བསྡད་སོང་གི། ཆི་ག་རེད་ཅེས་སོང་ན་དེ་ནི་ད་ཁ་དོག་མི་རྟག་པའོ་སྙམ་པའི་གནས་སྐབས་དང་ཁ་དོག་རང་མཚན་རེད་ཅེས་བཞག་གི། མི་མཚན་པ་མི་རྟག་པ་སྤྱི་རེད་ཅེས་བཞག་སྤྱི་རང་གཉིས་ཀ་སྦྱར་བཞག་དུས་འདྲེས་མ་ལོག་སོང་ནི་རེད། རེད་ཡ། སྤྱི་ཟིག་ད་རང་མཚན་འདྲེས་སོང་ནི་ར། དེ་དུས་ཁུར་གི་སྤྱི་རང་ཉིད་འཛིན་པའི་ཚད་མ་ཟིག་རེད་བསམ་སོང་། དེ་ནི་ཞིག་ག་རབ་སྦྱོར་ཆི་ཟིག་སྦྱོར་བཞག་ནི་སྦྱོར་འཇོག་འཇོག་གང་སྦྱོར། རང་མཚན་ཟིག་ད་སྤྱི་ཟིག་ཉ་སྦྱོར་བཞག་རང་མཚན་གྱི་སྤྱི་ཟིག་ཉ་སྦྱོར་བཞག་ནི་དེ་འཛིན་པའི་ཚད་མའི་མྱིང་ཆི་ཟེར། རབ་སྦྱོར་ཚད་མ། ད་ལྟ་བདེ་མོ་ཟིག་ར་ཅིག་ཡོད། བདེ་མོ་བདེ་མོ་འདང་ཅག་ཟིག་ཞིག་ག་རབ་སྦྱོར་ཚད་མ་དེ་ཆི་ཟིག་ཅི་ཟེར། སྤྱི་རང་གཉིས་ཀ་སྦྱོར་ནི་འཛིན་ནི་ཟིག་ཡང་རབ་སྦྱོར་ཚད་མ་ཟེར་འདི་ཚོ་ད་ལྟར། ད་ལྟའི་སྦྱོར་ལུགས་དེ་ལ་ཆི་ཟིག་སྦྱོར་དགོས། རང་མཚན་གང་སྤྱི་དང་རང་མཚན་གཉིས་ཀ་སྦྱོར་བཞག་ཟིག་དེ་སྦྱོར་དུས་ཁ་དོག་མི་རྟག་པ་སྙམ་ཚུལ་དུ་སྤྱི་གང་འཇོག་དགོས། མི་རྟག་འཇོག་ཁ་དོག་རང་མཚན་འཇོག་ད་ལྟ་ཉན་འཛིན་པའི་བློ་དེ་ཚད་མ་མ་རེད་ཟེར་ཏེ་ཕྱིར་ཀྱང་བཤད་འདུག་སྟེ། འོ་འདི་མངོན་སུམ་ཚད་མའང་མ་རེད། དེ་ནི་དེ་འདིའི་རང་མཚན་ཁོ་ན་མ་རེད། འདི་རྗེས་དཔག་ཚད་མ་མ་རེད། འདིའི་སྤྱི་མཚན་ཁོ་ན་མ་རེད། འདི་ད་མངོན་རྗེས་ཚད་མ་གང་ཡང་མ་ཡིན་པའི་ཚད་མ་གཞན་པ་ཞིག་རེད་ཅེས་ཕ་རོལ་ཏུ་བཤད་འོང་དུས། ད་མ་རེད་ཅེས་ད་ཁྱེད་ཀྱི་རང་རབ་སྦྱོར་ཚད་མ་དེ་ནི་ཕུང་གསུམ་མིན་པ་བཀག་འོང་ནི་རེད་ད། རབ་སྦྱོར་ཚད་མ་ཕུང་གསུམ་མིན་པ་བཀག་ཁྱེད་རང་དུས་དེ། འདི་གནས་སྐབས་དུ་ན་ཆི་སོང་ཅག་གོ་ནི་རེད་ཚུལ་འདི་ནི་འདི་རྟོག་རྟོག་མེད་ཀྱི་དབྱེ་བ་མ་ཤེས་ནི་ཙམ་ཞིག་རེད། ཆུ། ཁ་དོག་མི་རྟག་པའོ་སྙམ་པའི་སྒོ་ནས་ངེས་ཤེས་དེ་ལ་བསམ་བློ་བཏང་ན་ནི་རྟོག་པ་རེད་ཟེར་དང་། ཁ་དོག་མི་རྟག་པར་འཛིན་པའི་མིག་ཤེས་དེ་ལ་བསམ་བློ་བཏང་བཏང་ན་ནི་རྟོག་མེད་རེད་ཟེར་དང་། དེ་ལ་བསམ་བློ་བཏང་དགོས་རེད་མ་གཏོགས། དེ་ནས་ཁྱོད་ཁ་དོག་མི་རྟག་པ་ཟེར་འདུག་གི། མི་རྟག་པ་ཟེར་འདུག་རྒྱུ་བོ་དེ་ཁ་དོག་ལས་ལོགས་ཀ་ཡོད་མ་རེད། མི་རྟག་པ་དེ་ཁ་དོག་ཁུར་གེ། ཁ་དོག་གི་སྟེང་གི་མི་རྟག་པ་དེ་ཁ་དོག་ཁུར་གེ་འཇོག་རྒྱུ་རེད། དེ་གི་རྒྱུ་མཚན་གྱིས་ན་སྤྱི་ཡིན་པ་རྟགས་མ་གྲུབ་ཟེར། དབང་ཤེས་ཀྱི་ཡུལ་དུ་གྱུར་པ་དེ་ན། རྟོག་པའི་ཡུལ་དུ་གྱུར་པ་དེ་ནི་དེའི་སྤྱི་ཉིད་དུ་འཇོག་དགོས་ནི་རེད་ནི། ད་ན་རབ་འབྱོར་ཚད་མ་ཟེར་གི་འདུག་རྒྱུ་དེ་རྟོག་རྟོག་མེད་གི་ཤན་མ་ཕྱེ་བར་ཤེས་བཏང་ནི་རེད། ཤན་ཕྱེ་བཞག་ནས་ན་རབ་འབྱོར་ཚད་མ་ཟེར་རྒྱུ་དེ་མེད་གི་ཟེར་བཤད་བཏང་ནི་རེད་མོ། ད་དེ་ཟེར་བཤད་ཆ་རུང་དེ་ད་འདིའི་གནས་སྐབས་དུ་ན་ཆི་སོང་བཞག་ནི་ཟེར་བཏང་དུ། ད་བླ་མ་མོ་སོང་གི། ཕྲ་བའི་མི་རྟག་པ་རྗེས་དཔག་ཁོ་ནས་རྟོགས་པ་ཡིན་ལ། རགས་པའི་མི་རྟག་པ་མངོན་སུམ་གྱིས་རྟོགས་ནུས་ཏེ། མངོན་སུམ་གྱིས་རྟོགས་པ་ཡོད་ཀྱང་དེ་ནི་སྤྱིའི་རྐྱེན་དུ་འགྱུར་རོ་ཟེར་ཏེ་ཅི་ཀྱང་དུར་གི་སོང་བཞག་ནི་དང་། དེ་སོང་དུ་ན་སྤྱིའི་རྐྱེན་དུ་འགྱུར་རོ་ཟེར་བཏང་ན། རགས་པའི་མི་རྟག་པ་དེ་གང་རེད་ཟེར་སོང་ན་རྒྱུན་གྱིས་འཇུག་པ་ཙམ་ཟིག་རེད། རྒྱུན་གྱིས་འཇུག་པ་ཙམ་ཟིག་རྒྱུན་འཕྲད་པ་ཙམ་ཟིག་ཡོད་གི་ནི་ནི་དོན་ནི་སྤྱི་སམ་རགས་པའི་ཡུལ་ཅན་གཅིག་རེད་ཟེར་གཅིག་གི་དོན་དག་ལྟར་རེད། དེ་སོང་དུ་ན་ཕྲ་བའི་མི་རྟག་པ་རྗེས་དཔག་ཁོ་ནས་རྟོགས་པ་ཡིན་ལ་ཟེར་ཏེ་ཅི་ཀྱང་ལྟ་སོང་གོ་གི། ད་ལྟའི་གང་དུ་ནི་ཚིག་གི་ཟིག་རྩོད་དགོས་ནི་ཨེ་མིན། ཡ། ད་ཕྲ་བའི་མི་རྟག་པ་ཕལ་བ་རྣམས་ཡིན་སོང་ན་ཕྲ་བའི་མི་རྟག་པ་མངོན་སུམ་ཁོ་ནས་མི་རྟོགས་པའི། མངོན་སུམ་གྱིས་མི་རྟོགས་པས་ཁྱབ་ཐལ་ཟེར་ན་ཡ། བཞག་ཡ། དེ་རྟོགས་ནི་རེད། ད་མི་རྟག་རྒྱུ་ཁོ་ནས་རྟོགས་ལ་ཞེས་གསུངས་ཤིང་། རྗེས་དཔག་ཁོ་ནས་རྟོགས་པ་མ་ཡིན་པ་དེ་མངོན་སུམ་གྱིས་རྟོགས་པའི་ཕྱིར་ཟེར་ན། དེ་མངོན་སུམ་གྱིས་རྟོགས་པ་རྟགས་མ་གྲུབ་ཚར་ཐལ། མངོན་སུམ་རྟོགས་པ་རྟགས་མ་གྲུབ་དེ་ནི་ཚར་རེད། འོ་དེ་མངོན་སུམ་གྱིས་རྟོགས་ནི་མ་རེད། ད་ལྟ་ཁྱེད་ཀྱིས་ཆི་ཟེར་བ་གི་འདི་ཟེར་བ་ནི། ད་ཁྱེད་ཀྱིས་ཆི་ཟེར་བ་འདྲི་ཡ། དེ་ན་དེའི་དབང་ཤེས་ལ་སྣང་སོང་ན་ནི་རང་མཚན་གང་ཞིག་ཡ། རང་མཚན་སྣང་བའི་དབང་ཤེས་ཡིན་ན་དེ་འདྲའི་རང་མཚན་དེ་འདྲའི་དབང་ཤེས་དེས་རྟོགས་པས་ཁྱབ་ཐལ། ཁྱབ་རེད། ཁྱབ་སོང་རེད། ཁྱབ་ཁྱབ་སོང་ན་ཅི་ཅི་དང་ན་ནི་ཡ། ཡ་ཐ་ན་དཔལ་ལྡན་ཆོས་ཀྱི་གྲགས་པ་གི་རྐྱེན་ཡོད་དེ་ནི་རྟོགས་པར་འགྱུར་ཟེར་འདུག་མི་དགོས་པ་དང་། རྐྱེན་མེད་ས་ཆ་ག་ར་རྟོགས་ཡེ་ཞིག་ད་ཚ་རིག་དེ་ན་རྐྱེན་ཡོད་དེ་རྟོགས་པར་འགྱུར་ཞིག་རྐྱེན་ཡོད་ན་རྟོགས་ཟེར་གྱི་འདུག་གི། རྐྱེན་མེད་ན་མི་རྟོགས་ཟེར་གྱི་རེད་ཡ། ཡ། དེ་ན་མངོན་སུམ་དེ་ལ་སྣང་ཚུལ་དེ་མངོན་སུམ་དེས་རྟོགས་ཚུལ་གཉིས་ཀ་གཅིག་ཡིན་པ། དེ་འདོད་ཆ་གང་ཡིན་ན་དེ་དང་ན་ཕྲ་བའི་མི་རྟག་པ་རྣམས་ཆ་ག་དེ་ནི་དེ་སོ་སོའི་སྐྱེ་བོ་རྣམས་ཀྱིས་རྟོགས་ནི་མ་རེད། ཡིན་ན་ཡང་རྒྱུན་ཆ་ཁ་མའི་མི་རྟག་པ་དེ་སོ་སོའི་སྐྱེ་བོ་རྟོགས། དོ་ཨ། ད་ཁྱེད་ཀྱི་དོ་ཨ། ད་ཁྱེད་ཀྱི་དོ་ཨ། དེ་སྤྱིར་བཏང་ཨ་ཙི་ཙི་ཙི་དེ་མོ་ཟེར་རེད་ད། གང་ལྟར་ན་ཡ་དེ་ནི་ཕྲ་བའི་མི་རྟག་པ་དེ་དེ་འདྲའི་མངོན་སུམ་གྱིས་རྟོགས། ཡ་དེ་ཟེར་གྱི་ཡིན་པ། ཨ་ཡ། མ་ཡིན་པར་ཐལ་ཟེར་གོ་ནི་ཡ། མ་ཡིན་པར་ཐལ་དེ་ཅི་ཅི་དང་ན་ཕྲ་བའི་མི་རྟག་པ་དེ་ནི་དེ་འདྲའི་ཡ་སོ་སོའི་སྐྱེ་བོ་རྣམས་ཀྱིས་མི་རྟོགས་པ་ཉིད་དུ་སོང་ཞིང་། མི་རྟོགས་པ་དེ་སོང་ས། འོ་ན་ད་སོ་སོའི་སྐྱེ་བོ་རྣམས་ཀྱིས་དེ་ནི་དེ་མི་རྟོགས་པར་ནི་ཕྲ་བའི་མི་རྟག་པ་དེ་ནི་ཡ། ཕྲ་བའི་མི་རྟག་པ་ཡིན་ན་སོ་སོའི་སྐྱེ་བོས་མི་རྟོགས་པས། མངོན་སུམ་གྱིས་མི་རྟོགས། སོ་སོའི་སྐྱེ་བོ་རྣམས་ཀྱིས་མངོན་སུམ་གྱིས་མི་རྟོགས་པས་ཁྱབ། ད་ཅི་ད་ཅི་ད་ཅི་ཡ། ད་ཅི་ད་ཅི་ད་ཅི་སོ་སོའི་སྐྱེ་བོ་མངོན་སུམ་གྱིས་མི་རྟོགས་ཁྱབ་ཐལ་ཡ། ཁྱེད་ཀྱིས་ཉོན་ཨ། ཁྱེད་ཀྱིས་ཉོན་ཨ། ཕྱི་རོལ་ནས་ཅི་ལྟར་ད་ཁྱེད་ཀྱིས་ཉོན་ཨ། ཡ་སོ་སོའི་སྐྱེ་བོ་ཡིན་ན་ཕྲ་བའི་མི་རྟག་པ་མངོན་སུམ་གྱིས་མི་རྟོགས་པས་ཁྱབ་ཐལ། ཁྱབ་པའི་ཕྱིར། ཁྱབ་ན། ཡ། མར་མེ་སྐད་ཅིག་ཐ་མའི་སྟེང་གི་མར་མེ་སྐད་ཅིག་ཐ་མ་འགག་ཁ་མ་དེ་ཆོས་ཅན། ཡ། ཁྱོད་མི་རྟག་པ་ཡིན་པ་དེ་སོ་སོའི་སྐྱེ་བོ་མངོན་སུམ་གྱིས་མི་རྟོགས། ཕྲ་བའི་མི་རྟག་ཡིན་ཕྱིར། ད་མི་གཉིས་འགག་ཁ་མ་དེ་ཆོས་ཅན། མར་མེ་སྐད་ཅིག་ཐ་མ་འགག་ཁ་མ་ཆོས་ཅན། ཕྲ་བའི་མི་རྟག་པ་ཡིན་པར་ཐལ། དུས་ནང་གཅིག་ཐོག་མར་སྐྱེ་བའི་ངོ་བོར་གྱུར་པའི་མི་རྟག་པ་ཡིན་ཕྱིར། འདོད། ཡ། དཀྱིལ་འཁོར་སམ། དེ་མ་ཡིན་པར་ཐལ། དེ་ལྟར་རྟོགས་པ་དེ་ཡང་དེ་ནི་དེ་དཔལ་ཆོས་ཀྱི་གྲགས་པའི་དགོངས་པ་ཡིན་ཕྱིར། དཀྱིལ་འཁོར་གསུམ་ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་རྣམ་འགྲེལ་ལས། འདི་ལྟར་རྟག་མིན་ཤེས་པར་གྱིས། སྐྱེས་བུ་ཕྱིས་འབྱུང་བ་དང་ནི། འབྲེལ་མེད་མར་མེ་ལ་སོགས་ཀྱི། འཇིག་པ་མཐོང་བའི་མངོན་སུམ་ཡིན། ཨ་རེ། འདི་ལྟར་རྟག་མེད་ཀྱི་དང་འདིར་རྟག་མི་དགོས་པར་གྱི་ཅི་རེད། འདིར་ཉོན་ཨ། འདི་ལྟར་ཉོན་ཨ། ད་ཅི་ཉོན་ཨ། འདི་ལྟར་ རྟགས་མེད། ཤེས་པར་གྱི་སྐྱེས་བུ་ཤིང་ཆུང་བ་དང་ནི། འབྲེལ་མེད་མར་མེ་ལ་སོགས་ཀྱི། འཇིག་པ་མཐོང་བས་ཡོངས་གཅོད་ཉིད་དུ་བཞག་ནི་ར། དེའི་གནས་སྐབས་དུ་ན་ཆི་ཟིག་སོང་དང་ནི་རེད་སོང་ན་ན་ཡ། འཇིག་པ་མཐོང་བས་ཡོངས་སུ་གཅོད་པ་རེད། ཆི་ཟིག་ཡོངས་སུ་གཅོད་གི་ཟེར་ཆ་སོང་ནི་ན་སྒྲོ་འདོགས་ཡོངས་སུ་གཅོད་གི་ཟེར་གྱི་ཨེ་རེད་གི། རེད་ཡ། ཚར་ཡ། སོ་སོའི་སྐྱེ་བོ་རྣམས་ཆོས་ཅན། ཁྱོད་ཀྱིས་དེ་ནི་ད་ཡ། མར་མེ་སྐད་ཅིག་ཐ་མའི་སྟེང་དུ། སོང་ན་ན་ཡ་རྟགས་མེད་པར། སོང་ན་ན་རྟག་འཛིན་གྱི་སྒྲོ་འདོགས་ཆོད་པའི་སྒོ་ནས་དེ་ནི་ད་རྟོགས་པ། འཇིག་པ་མཐོང་ཡོངས་གཅོད་ཉིད། འབྲེལ་མེད་མར་མེ་ལ་སོགས་ཀྱི། འབྲེལ་མེད་ཟེར་ཡོད་ཀ། འབྲེལ་མེད་ཟེར་ན་ཆི་ཟེར་གྱི་རེད་ཡང་། འབྲེལ་མེད་ཟེར་ན་རྒྱུན་ཕྱིས་འབྱུང་བ་དང་འབྲེལ་བ་མེད་པའི་ཟེར་གྱི་རེད། རྒྱུན་ཕྱི་མ་དང་འབྲེལ་བ་མེད་པའི་ཆ་ཀ་མེད་མར་མེ་དང་ཟེར་ཡོད་ཀ། འདི་ནས་སྐབས་དེ་ན་མར་མེ་དང་མཚམས་སྦྱོར་བ་མེད་པའི་མར་མེ་དང་སྒྲ་དང་གློག་སོགས་འགག་ཁ་མ་རྣམས་ཀྱི་འཇིག་པ་ནི་མཐོང་བས་ཡོངས་སུ་གཅོད་ནུས་པ་ཡིན་ནོ་གསུངས་ཆོག་ག་ནི། བྱས་ན་འདི་འཁྲུལ་རྒྱུ་ཅི་བྱུང་རེད། ད་དེ་འཇིག་ཁ་མ་ཡིན་དུ་ད་འཁྲུལ་རྒྱུ་བྱུང་། ཆི་བྱུང་། སེམས་ཁམས་མི་བདེ་ནི་རེད་ཡིན་པ་དེ་ཕྱིར། ད་ཅི་འཇོག་ན་ད་འཇོག་དགོས་ཀྱི་རེད། ད་མི་ད་ཆི་ཟིག་འཇོག་གང་ཟག་ད་སེམས་ཁམས་མི་བདེ་བ་ད་དེ་འདི་གང་ཞིག་དེ་འདི་གི་འཇིག་པ་མཐོང་རྒྱུ་རེད། རེད་རེད། ད་རེད་མོ། ད་འཁྲུལ་རྒྱུ་གི་མེད་གི་ཅི་ཕྱིར་དེ་ད་ན་ཕྱིས་འབྱུང་བ་དང་འབྲེལ་བ་མེད་གི་མོ། འབྲེལ་མེད་མར་མེ་དེ་བཞག་ནི་རེད་མོ། དེར་རྒྱུན་ཕྱིས་སུ་འབྱུང་བའི་རྒྱུན་དང་འབྲེལ་བ་རྩ་བ་ཉིད་ཡོད་མ་ར། ད་གཅིག་ན་ཁྱེད་ཀྱིས་དེར་འོ་དེ་ཉིད་སྐབས་དུ་ན་དེར་དེ་འཇིག་པ་མཐོང་བའི་མངོན་སུམ་ཉིད་དེ་བཞག་ཡོད་གི། གཅིག་ར། དེ་གི་ལ་ད་ན་ཨ་ཅིག་ཡ་ད་ན་ཆི་སོང་དོན་དུ་དེ་བཞག་དུས་དེ་ཡ་ད་ན་གཞན་དུ་གཟུང་བ་མེད་པའི་ཕྱིར། ཚད་མ་ཉིད་དུ་འདོད་མ་ཡིན། དངོས་ལས་མི་རྟག་གཞན་དུ་མེད། དེ་དབང་པོ་ལས་སྔར་གྲུབ་ཞེས་པའི་གནས་སྐབས་དུ་ན་ཆི་སོང་དོན་དུ་དོན་དུ་རེད། སྐད་ཅིག་མ་ཁ་དོག་སྐད་ཅིག་མ་ལས་མི་སྡོད་པ་དེ་ཡང་གཞན་དུ་མེད་ལ། དེ་འདྲའི་སྐད་ཅིག་ཐ་མ་ལྟ་བུ་དེ་ཡང་དབང་མངོན་གྱི་མངོན་སུམ་ལས་བཅད་ཤེས་ཀྱིས་སྔར་གྲུབ་ཟིན་པས་ན། བཅད་ཤེས་ལ་མི་སླུ་བའི་བྱ་བ་གསར་དུ་མེད་པས་ན་ཚད་མའི་མཚན་ཉིད་ཐོབ་པའི་རྒྱུ་མཚན་གང་ཡང་མེད་དོ་གསུངས་དང་ག་ཨ་ཡ། ད་དེ་རེད། ད་ཡིན་སོང་ན་དེ་འདྲའི་སྐད་ཅིག་ཐ་མ་དེ་ཆོས་ཅན། སོ་སོའི་སྐྱེ་བོ་རྣམས་ཀྱིས་རྟགས་མེད་པར་ཡང་མཐོང་བས་ཡོངས་སུ་གཅོད་ནུས་ས་དེ་ཡིན་པར་ཐལ། འདོད་དེ་གོ། ས་ཡིན་ན་དེ་ཆོས་ཅན། ཡ་དེ་འདྲའི་སོ་སོའི་སྐྱེ་བོ་རྣམས་ཀྱིས་རྟགས་མེད་པར་སོང་ན་ནི་སྒྲོ་འདོགས་གཅོད་ནུས་ས་དེ། མངོན་སུམ་གྱི་སྟོབས་ཀྱིས་སྒྲོ་འདོགས་གཅོད་ནུས་ས་དེ་མ་ཡིན་པ་དེ་ནི་ཡང་ཕྲ་བའི་མི་རྟག་ཕྲ་བའི་མི་རྟག་པ་ཡིན་པ་དང་དོན་དེ་སྐད་ཅིག་མ་གཅིག་གི་ངོ་བོར་གྱུར་ནས་འཇིག་པ་ཡིན་པའི་ཕྱིར། མ་ཁྱབ་ན་མར་མེ་སྐད་ཅིག་དང་པོ་དོན་གྱི་འཇིག་པ་ཆོས་ཅན། ཕྲ་བའི་མི་རྟག་མ་ཡིན་པར་ཐལ། ཡ་ཡིན། ཁ་སི་མར་མེ་སྐད་ཅིག་དང་པོ་ཆོས་ཅན། དོན་དེ་ཟེར་གོ་གོ་དུ་ངོ་རེ་གོ། མར་མེ་སྐད་ཅིག་དང་པོ་ཆོས་ཅན། ཕྲ་བའི་མི་རྟག་མ་ཡིན་པར་ཐལ། མར་མེ་སྐད་ཅིག་དང་པོ་རགས་པའི་མི་རྟག་ཡིན་པར་ཐལ། བྱ་རྫོགས་སྐད་ཅིག་མ་དེ་མ་དེ་དོན་དེའི་སྐད་ཅིག་མའི་ངོ་བོར་གྱུར་ཏེ་རེད་ཡ་ཅིག་ཨོ་ཡ། བྱ་རྫོགས་སྐད་ཅིག་མ་དེ་བྱ་རྫོགས་སྐད་ཅིག་མ་ལོངས་སུ་ཟེར་ནས་དོན་དེ་དུས་གཅིག་ཏུ་དུས་ནང་གཅིག་ཏུ་དུས། བྱ་རྫོགས་སྐད་ཅིག་མ་དེ་བྱ་རྫོགས་སྐད་ཅིག་མ་ནི་དོན་དེའི་སྐད་ཅིག་མ་མ་དེ་ད་ཆ་ཡོད་མ་རེད། བྱ་བ་གཅིག་རྫོགས་ན་དུས་ཀྱི་དུས་ཐུང་ངུའི་ངོ་བོར་གྱུར་བྱ་བ་རྫོགས་ཀྱི་མེད། དུས་ཐུང་ངུ་ཡིན་ན་བྱ་བ་མེད་ཆ་ཐལ། ཚར་ཡོད། བྱ་བ་རྫོགས་པའི་དུས། བྱ་བ་རྫོགས་པའི་ཐ་མ་ཡིན་ན་བྱ་རྫོགས་ཡིན་མི་དགོས། མ་ཡིན། ད་ཚར་རེད་དེ། དུས་ཐུང་ངུའི་ངོ་བོར་གྱུར་བྱ་བ་རྫོགས་པའི་དུས་ནི་དེ་སྐད་ཅིག་མ་དེ་ཆོས་ཅན། བྱ་རྫོགས་སྐད་ཅིག་མ་ཡིན་པ། འོ་དེ་རེད་དེ། དུས་ནང་གི་ཐུང་ངུའི་ངོ་བོར་གྱུར་བྱ་བ་རྫོགས་པའི་སྐད་ཅིག་མ་དེ་ཆོས་ཅན། འོ་དུས་ངོ་མར་ཐུང་བའི་བྱ་བ་མེད། འོ་དུས་གཅིག་གི་སྟེང་ན་བྱ་མེད། ཡ་དེ་ནང་གི་ཆུང་བ་མེད། ཡ་དེ་ན་བྱ་ཡོད་ན་ཆི། བྱ་བ་ཡོད་པ་དེ་འབྲས་བུ་སྐྱེད་པའི་བྱ་བ་ཡོད་ཕྱིར། ཡ་ཡིན། འབྲས་བུ་སྐྱེད་པའི་བྱ་བ་ཡོད་པ་དེ་རྒྱུ་ཡིན་ཕྱིར། རྒྱུ་ཡིན་ན་འབྲས་བུ་སྐྱེད་པའི་བྱ་བ་ཡོད་མ་ཆོག་ད། ད་བྱ་བ་ཡོད་ན་ཅི་ཟིག་ཆི་ཟིག་གོ། ད་ཤིང་བཟོ་རྡོ་བཟོ་ཡི་གོ། བྱ་ཚིག་སྐད་ཅིག་མ་མིན་ནམ། ད་བྱ་བ་ཡིན་ན་ཤིང་བཟོ་རྡོ་བཟོའི་བྱ་བ་ཡིན་དགོས། ཡང་ཡིན། མ་དགོས་ན་འབྲས་བུ་སྐྱེད་པའི་བྱ་བ་གི་བྱ་བའི་གོ་མི་ཆོད་ལ། ད་བྱ་བའི་གོ་ཆོད་ལ་འཇོག་རྒྱུ་ཡོད་ཕྱིར། འབྲས་བུ་སྐྱེད་པའི་བྱ་བ་ཡོད་ན་དུ་བྱ་བའི་གོ་ཆོད། ས་ཡིན་ད་དེ་ཆི་ཟེར་ན་ད། ད་ཡིན་ན་དུས་ཐུང་ངུའི་ངོ་བོར་གྱུར་པའི་སྐད་ཅིག་ཡོད་དེ་དངོས་པོ་ཡིན་བྱ། མ་ཁྱབ་ཡ། ལྷུང་། དངོས་པོ་ཡིན་ན་དུ་བྱ། འབྲས་བུ་སྐྱེད་པའི་བྱ་བ་ཡོད་མ་ཁྱབ་ཡ། ཆི་ཟེར་ན། ཡ་ད་ད་མ་རེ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 ད་ཡ། ད་ཡིན་ན། ཡ་ཡིན་ལ། ད་དུས་ཐུང་བའི་ནང་སྐྱེས་དུས་ཐུང་བའི་ངོ་བོར་གྱུར་པའི་དེ་ནས་དེ་མར་མེ་སྐད་ཅིག་ཐ་མ་དེ་ཆོས་ཅན། འདི་ལྟར་བདག་མེད་ཤེས་པར་གྱིས། སྐྱེས་བུ་ཕྱིས་འབྱུང་བ་དང་ནི། འབྲེལ་མེད་མར་མེ་ལ་སོགས་ཀྱི། འཇིག་པ་མཐོང་བས་ཡོངས་གཅོད་ཉིད་དུ་བཞག་ནི་རེད་མོ། དེ་འདྲའི་འཇིག་པ་མཐོང་བ་དེ་ཉིད་ཀྱིས་ཡོངས་སུ་གཅོད་ནུས་པ་ཡིན་པའི་ཕྱིར། སྒྲོ་འདོགས་གཅོད་ནུས་པ་ཡིན་པའི་ཕྱིར། དེ་འདྲའི་སོ་སོའི་སྐྱེ་བོ་དེ་ཉིད་ཀྱིས་མར་མེ་སྐད་ཅིག་ཐ་མ་རྟོགས་ནུས་པ་ཡིན་པའི་ཕྱིར། མར་མེ་སྐད་ཅིག་ཐ་མའི་སྟེང་གི་འཇིག་པ་རྟོགས་ནུས་པ་ཡིན་པའི་ཕྱིར། མར་མེ་སྐད་ཅིག་ཐ་མའི་སྟེང་གི་འཇིག་པ་ཚད་མས་མི་རྟོགས་པ་ཡིན་པའི་ཕྱིར། དེ་ཚེ་འཇིག་པ་མཐོང་ཡོངས་གཅོད་ཕྲ་བའི་མི་རྟག་རེད། འོ་ན་སོ་སོའི་སྐྱེ་བོ་རྣམས་ཀྱིས་བདག་མེད་པར་མངོན་སུམ་གྱི་སྟོབས་ཀྱིས་ཕྲ་བའི་མི་རྟག་པ་གང་རུང་བ་རྟོགས་པ་དང་། རྟོགས་པ། ཕྲ་བའི་མི་རྟག་པ་གང་རུང་བ་རྟོགས་ན་ཕྲ་བའི་མི་རྟག་པ་རྟོགས། ང་ལ། ཨ་རུ། རྟོགས་པ་དང་འཇིག་པ་མཐོང་ཡོངས་གཅོད་ཉིད་གསུངས་བཞག་པ། འཁྲུལ་རྒྱུ་ཡོད་མ་རེད། ཆི་ཟིག་ཆི་ཟིག་འཁྲུལ་རྒྱུ། ད་ང་ད་སོ་སོ་སྐྱེ་བོ་ཟེར་གྱི་མེད། དེ་ཡིན་ན་མིན་ན་འཕགས་པ་ཡིན་དགོས་ཤིག་ད་ཅི་དེ་ཅི་ཅི་ཟེར་ཟེར་ན། ད་དེ་ནི་སོ་སོ་སྐྱེ་བོ་དེ་ན་ཡང་ཡིན་ད་ལ་ངེས་པར་དུ་མཐོང་སྤང་ཀུན་སྦྱོར་གསུམ་པོ་སྤང་ཞོག་དགོས། དེ་ནི་ད་ཡ། དེ་འཁྲུལ་རྒྱུ་མཐོང་སྤང་ཀུན་སྦྱོར་གསུམ་པོ་བཞག་འཇོག་གྱིན་པ་དེར་སྣང་གི། མ་རེད་མ་རེད་མ་རེད་མ་རེད། འཁྲུལ་རྒྱུ་མེད་ན་ཟེར་གྱི་དེ་ཕྱིས་འབྱུང་གི་འཁྲུལ་རྒྱུ་མེད་ན་ཟེར་གྱི་དེ་མ་གཏོགས་ད་ན་སོ་སོ་སྐྱེ་བོ་དེ་ལ་ན་སྦྱར་མི་དགོས་པ། ན་ད་སོ་སོ་སྐྱེ་བོ་ན་འཁྲུལ་རྒྱུ་ཆགས། མ་ད་སོ་སོ་སྐྱེ་བོ་ན་འཁྲུལ་རྒྱུ་ཆགས། ཆགས་ན་ད་འདི་ལྟར་བདག་མེད་ཤེས་པར་གྱིས། སྐྱེས་བུ་ཕྱིས་འབྱུང་ཟེར་མི་དགོས། ཅི་བསམ་འགྲོ། འཁྲུལ་རྒྱུ་མེད་ན་ཆོས་ཉིད་མངོན་སུམ་གྱི་རྟོགས་ཚུལ་འདྲ་ཡིན་པ། དེ་ཆི་ཟེར་གོ་ནི་རེད། རྒྱུ་མཚན་སེམས་སུ་སོ། སོ་སོའི་སྐྱེ་བོ་རྣམས་ཀྱིས་འཁྲུལ་རྒྱུ་མེད་ན་ཆོས་ཐམས་ཅད་མངོན་སུམ་དུ་རྟོགས་ནི་རེད་ཟེར་འདྲ་ཡིན་པ། དེ་ཡིན་གྱི། ཡ་ཡ་ཡ། ད་ཆོག་ཅིག་ཅེ་ད་ཉོག་ད་ལྟ་རེད་བ། དེ་ཡང་གང་ལྟར་ན་དེ་རེད། དེ་གང་ལྟར་ནས་ཅིག་ཡར་མར་ཟེར་གོ་གོ། འཇིག་པ་མཐོང་བས་ཡོངས་གཅོད་ཉིད་དེ་འདི་ཡོངས་གཅོད་ཀྱི་ཚད་གཙོ་ཁོ་ནར་དེ་ཕྱིར་དང་ཁྱེད་ཅིག་ཡང་དེ་ཙི་གེ་ཟིག་དེའི་ཐོག་ནས་འཇོག་ཐུབ་ཀྱི་མེད་ཀི་མ་གཏོགས། འདི་འཇིག་པ་མཐོང་བས་ཡོངས་གཅོད་འདི་འདི་ན་རྒྱུན་ཕྱི་མ་འབྱུང་བ་ལ་ངེས་ཤེས་སྐྱེ་ཐུབ་ན། རྒྱུན་ཕྱི་མ་མི་འབྱུང་བ་ལ་ངེས་ཤེས་འདྲེན་ན་ཕྲ་བའི་མི་རྟག་པ་ལ་ངེས་ཤེས་འདྲེན་པས་མ་ཁྱབ། རྒྱུན་ཕྱི་མ་མི་འབྱུང་བ་ལ་ངེས་ཤེས་འདྲེན་ཐུབ་ཞེས་པའི་གོ་བ་ཡིན། དེའི་སྟེང་གི་དེ་ནི་དེ་རྒྱུན་ཕྱི་མ་མི་འབྱུང་བ་ཙམ་དུ་རྟོགས། འོན་ཀྱང་ཕྲ་བའི་མི་རྟག་པ་ཡིན་པར་ངེས་ཤེས་མ་རྟོགས་ཟེར། ཡིག་ཆ་གཞན་སུ་ན་དོར་གི་ཞིབ་ཆ་རྒྱག་དགོས་ནི་ཡོད་གི་རེད་ཡ། དེ་ཡང་དོར་གི་འཇོག་རྒྱུ་རེད་མ་གཏོགས་ནི། ད་ཅི་དེ་ན་འཁྲུལ་རྒྱུ་མེད་ན་ཟེར་གྱི་ད་ད་རེས་དེ་ཕྱིས་འབྱུང་འཁྲུལ་རྒྱུ་ལ་སོགས་པ་ཟེར་དགོས་ནི་དེ་མ་རྩིས་དུ། ད་ཡང་ཅི་མི་རེད་ནི་འདྲ། ད་ཅི་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གྲུབ་པའི་མཚོ་ལས་འགྲོ་བ།